ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོར་སྤྱི་ཡོངས་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་སྔོན་རྩིས་ཀྱི་གཏམ་བཤད་དང་འབྲེལ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་དོགས་འདྲི་དང་། ད་དེ་འབྲེལ་གྱི་སོ་སོའི་བསམ་འཆར་ཁ་ཤས་ཤིག་ཕུལ་ཡ་ཡོད། ཨ་ནི་དང་པོ་དེ། སྔོན་རྩིས་གཏམ་བཤད་ཤོག་གྲངས་གཉིས་པ་གི་ནང་ལོགས་ལ། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་16པའི་སྔོན་རྩིས་གཏམ་བཤད་མཐའ་མ་ཡིན་པ་དང་། སྔོན་རྩིས་འདི་སྲིད་སྤྱིའི་འོས་བསྡུ་ཆེན་མོའི་སྔོན་འགྲོ་དང་དངོས་གཞི་སྤྱི་ལ་འཁེལ་ཡོད་པས། ཐོག་མའི་འཆར་གཞིའི་གཏམ་བཤད་བསྡུས་ཙམ་འབྲི་འཆར་ཡིན་ན་ཡང་ཟེར། ད་གང་ལྟར་ད་རེས་ཨ་ནི་སྲིད་སྐྱོང་གིས་ད་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་གཞུག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། ད་བསྡུས་ཙམ་བཤད་ཀྱི་ཡིན། དེ་གསལ་བསྒྲགས་གཏན་འཁེལ་མེད་པ་ཡིན་ན་ཨ་ནི་བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་གསུངས་ཤག་བསྡུས་བསྡུས་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྔོན་འགྲོ་གི་འོས་བསྡུ་སླེབས་ལ་ཉེ་བའི་ཁ་ཐུག་དེ་ཚོ་ལ་ཨ་ནི་སྲིད་སྐྱོང་མཆོག་ཨ་ནི་ག་ས་ག་ལ་གཞུང་འབྲེལ་གྱི་ཨ་ནི་ག་རེ་ཟེར་དགོས་རེད་གོ། ད་ཤོ་ཤོ་གནང་ཡག་ཙམ་དུ་མ་ཟད་པ་གི་ནི་འོས་བསྡུ་གི་ལ་ཤུགས་རྐྱེན་ཐེབས་ངེས་ཅན་གྱི་ཨ་ནི་མང་ཚོགས་ནང་ལོགས་ལ་གཏམ་བཤད་སྤེལ་ཡག་དང་། དེ་ག་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་ལ་ཨ་ནི་གཞིས་ཁང་གི་ས་ཆ་བགོ་འགྲེམས་བྱེད་ཡག་དེ་ཚོ་ཚ་ཚ་འུར་འུར་གནང་ཡག་དང་། དེ་ག་ནང་བཞིན་གྱི་ལྡི་ལི་དོན་ཁང་གི་ས་ཆ་དེ་ཚོ་འགྲིག་ནས་ཞེ་པོ་འགའ་སྐྱོ་ཅན་རེད་ད་ཡོད་ཟེར་ཡག་གི་ཨ་ནི་འོས་བསྡུ་སླེབས་ལ་ཉེ་བའི་སྐབས་སུ་དེ་འདྲའི་གི་འོས་བསྡུ་ལ་ཨ་ནི་ཤུགས་རྐྱེན་ཐེབས་ཡག་གི་ཨ་ནི་ཕྱག་ལས་དེ་འདྲ་དཔེ་མང་པོ་གནང་སོང་། དེ་ཚོ་ག་རེ་བྱས་ནས་གནང་ཡོད་ན་ཟེར། དྲི་བ་དང་པོ་དེ་དེ་ཡིན། དེ་ནས་གཉིས་པ་དེ། ཤོག་གྲངས་ལྔ་པ་གི་མཐའ་མ་ནང་ལ། ད་ལོའི་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་འདིའི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་ཚིག་བརྗོད་གསར་འཇོག་གནང་ཡོད་ཟེར་ཏེ། ད་དེ་ང་རང་ཚོ་ནས་ཧ་ལས་པ་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་ཅིག་ཡོད། དེ་ཡོད་པ་ནང་བཞིན་ང་རང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཟེར་དེ་ཡ་དེ་བཙན་བྱོལ་བོད་གཞུང་ཟེར་དེ་ལ་ཚུར་བསྒྱུར་དགོས་ཡ་དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད། དེ་འདྲ་གི་ཆགས་ཀྱི་ཡོད་དམ་མེད། ང་འདྲ་ཅིག་ཆ་བཞག་ན་ཨ་རི་གི་ཌོ་ལར་ས་ཡ་ཁ་ཤས་ཅིག་རག་པ་ལས་ཀྱང་ཨ་རི་གཞུང་གིས་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་གནང་གི་ཡོད་ཟེར་ཡ་དེ། ཨ་ནི་ང་རང་ཚོ་ལ་ཁེ་བཟང་ཆེ་བ་དང་ལོ་རྒྱུས་ཀྱི་ཐོག་ནས་དོན་སྙིང་ལྡན་པ་ཅིག་རེད་བསམ་ཡག་གི་དེ་འདྲ་གི་ཚོར་བ་ཆེན་པོ་སླེབས་སོང་། ཨ་ནི་དེ་འདྲ་བྱས་ཏེ་ང་ཚོ་གི་བཙན་བྱོལ་བོད་གཞུང་འདི་ཨ་ནི་མིང་དོན་མཚུངས་པ་ཅིག་ཚུར་ཡིག་ཐོག་རང་ལ་བོད་མིའི་སྒྲིག་འཛུགས་སུ་བྲིས་མ་དགོས་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་དེ་དེ་འདྲ་གི་བྲི་ཡག་གི་ཆ་རྐྱེན་ཡོད་དམ་མེད། གལ་སྲིད་དེ་མ་བྱས་པ་ཡིན་ན་ཨ་མི་རི་ཀ་གིས་དངུལ་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ལ་སྤྲད་ཀྱི་མེད་པ་དེ་གསལ་པོ་རེད། ཨ་རི་གི་རོགས་དངུལ་ལ་བརྟན་པོ་མེད་པ་ཅིག་སྔོན་རྩིས་ཀྱི་གསུང་བཤད་ནང་ནས་ཡང་གསལ་བསྡད་ཀྱི་འདུག་ལ། ང་རང་གིས་ཡང་ཚོར་བསྡད་ཀྱི་ཡོད། ད་རུང་ང་ཚོས་ཨུ་ཚུགས་རྒྱག་ནས་བོད་མིའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཟེར་བེད་སྤྱོད་བཏང་བསྡད་ཡོད་ན་མ་འོངས་པ་ལ་ཨ་རི་གི་རོགས་དངུལ་དེ་གནང་གི་རེད་དམ་གནང་གི་མ་རེད། ཨ་རི་གི་རོགས་དངུལ་དེ་བཙན་བྱོལ་བོད་གཞུང་ལ་སྤྲད་ཀྱི་ཡོད་ཟེར་ད་རེས་ཚིག་ཐག་བཅད་ནས་ཚིག་གི་བདག་པོ་ཚིགས་སུ་བཅད་ནས་ང་ཚོ་འཛམ་བུ་གླིང་ལ་གསལ་བསྒྲགས་གནམ་བསྒྲགས་བྱས་ཡོད་རེད་བ། དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཚོར་གྱི་ཡོད་རེད། ཨ་ནི་ང་རང་ཚོའི་ངོས་ནས་ད་ཧ་གོ་མ་བྱུང་མདོག་མདོག་བྱས་ནས་བསྡད་ཡ་རེད་པས། ཨ་ནི་ག་འདྲ་བྱེད་ཡག་ཆགས་ཀྱི་ཡོད། འོ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ནམ་རྒྱུན་ཞུ་བསྡད་ཡ་གཅིག་རེད། ང་ཚོ་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་ད་2026་27གྱི་སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་དངུལ་གྱི་གཏོང་ཕྱོགས་དེ་གཅིག་བཤད་ཡོང་དུས་བརྒྱ་ཆ་66དེ་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་ཚོགས་ཟེར་དེ་ནང་བཏང་ཡོད་རེད། ད་དེ་རྒན་གསོ་ཁང་སྨན་ཁང་གཞིས་ཆགས་ཁག་ད་དེ་འདྲ་གི་སྐྱོབ་གསོ་ཉམ་ཐག་ཟེར་ཡོད་རེད་བ། བོད་གཞུང་གི་པེ་ཤག་བརྒྱ་ཆ་66དེ་དེ་སྒང་བཏང་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་བརྒྱ་ཆ་23མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། ངས་གྲོས་ཚོགས་རིམ་པ་མང་པོ་ནང་ལ་བསམ་འཆར་དེ་ཕུལ་ཡོད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་བོད་གཞུང་གི་འདི་རང་ལ་ཨ་ནི་བཙན་བྱོལ་གཞུང་བཙུགས་དགོས་ཡག་གི་དམིགས་ཡུལ་དེ། ཨ་ལས་དང་པོ་རྒྱ་གར་ལ་སྐྱབས་བཅོལ་ཡོང་དགོས་ཡག་དེ་ཆབ་སྲིད་ཀྱི་སྐྱབས་བཅོལ་རེད་མ་གཏོགས་ང་ཚོའི་ལུང་པ་ལ་ཟ་རྒྱུ་འཐུང་རྒྱུ་མ་རག་མུ་གེ་ན་ནས་ང་ཚོ་སྐྱབས་བཅོལ་སླེབས་མེད་པ། ང་ཚོའི་ལུང་པ་དེ་རྒྱ་ནག་དམར་པོའི་གཞུང་གིས་བཙན་འཕྲོག་བྱས་ནས་ང་ཚོ་དེ་ཆབ་སྲིད་ཀྱི་སྐྱབས་བཅོལ་སླེབས་ཡོད་རེད། དེ་བྱས་ཏེ་ང་ཚོའི་གི་དམིགས་ཡུལ་དང་པོ་དེ་འཐབ་རྩོད་བྱེད་ཡ་དང་པོ་དེ་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་དགོས་རེད། དེ་བྱས་ཏེ་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་བརྒྱ་ཆ་60བཏང་མ་ཐུབ་པ་ཅིག་ཨ་ནི་ད་གཞིས་ཆགས་ཁག་གི་ཉམ་ཐག་ནད་པ། ཨ་ནི་ཟ་ཡ་འཐུང་ཡ་ད་ས་ཆ་ཞིང་ཁ་ལས་ཀྱི་རོ་དེ་གི་ཐོག་ལ་བརྒྱ་ཆ་60ལྷག་ཅིག་ད་ལྟ་བར་དུ་བཏང་བསྡད་ཡ་དེ་ ཨ་ནི་འདི་ལ་འགྱུར་བ་བཏང་ཡག་འཆར་གཞི་ཡོད་རེད་དང་ཡོད་མ་རེད། འགྱུར་བ་བཏང་ཐུབ་ཀྱི་ཡོད་རེད་དང་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་དམིགས་ཡུལ་དང་མཐུན་པ་བྱུང་ཡོད་རེད་དང་བྱུང་ཡོད་མ་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་ཅིག་ལ་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་20་23་མ་གཏོགས་བཏང་མ་ཐུབ་ཡ་ད་ཧ་ལས་པ་གི་བློ་ཕམ་བྱེད་དགོས་ཡ་ཅིག་དང་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ངོ་ཚ་དགོས་ཡ་ཅིག་དང་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་གི་བལྟས་བསྡད་པ་ཡིན་ན་ཡང་དངོས་གནས་ང་ཚོ་ག་རེ་ཟེར་དགོས་རེད་གོ། ངོ་ཚ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་བྱས་ནས་མ་འོངས་པ་ལ་ཆབ་སྲིད་ཀྱི་ཐོག་ལ་ང་ཚོ་འགྲོ་སོང་བཏང་ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ། འདི་འདྲ་བྱས་པ་ནི་འཛམ་བུ་གླིང་འདི་དེ་རིང་ཁ་སང་ཉི་མ་རེ་རེ་ལ་ཆུ་ཚོད་སྐར་མ་གི་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་གི་ལ་ཏན་ཏན་གི་སྐྱིད་པའི་ཉི་མ་ཅིག་ཤར་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་བྱས་ཏེ་ང་ཚོ་གི་འགྲོ་སོང་བཏང་ས་དེ་ཡང་བཏང་སྟངས་དེ་ཡང་ཏོག་ཙམ་འགྲིག་མི་འདུག་བསམ་བསམ་དེ་འདྲ་གི་ཚོར་བ་སྐྱེ་སླེབས་ཀྱི་འདུག་དེ་ནས་ད་ལྟ་ང་ཚོ་ད་སྔོན་རྩིས་ཀྱི་ནང་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་གསུངས་ཡོད་རེད། ང་ཚོ་འདི་ནས་མར་གྲངས་ཀ་བགྲངས་ཡོང་དུས་ཚང་མ་ས་ཡ་སྒང་ལ་བགྲང་གི་ཡིན་ཟེར་གྱི། ཤོག་གྲངས་འདི་དེ་ནང་ལ་འདུག་བ། གསུམ་པ་ནང་དང་ལ། རྩིས་གཞི་དེ་ཧིན་སྒོར་ས་ཡ་ཟེར། ས་ཡ་ནས་ས་ཡ་100 200 300 400 500་ཟེར་གྱི། ད་དེ་ང་རང་གི་བསམ་འཆར་ཡིན་རེད་བ། སྤྱིར་བཏང་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་གི་གྲངས་ཀ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཐམས་ཅད་མདོ་རྒྱུད་ད་དེ་འདྲ་གི་གཞུང་ལུགས་ཀྱི་ནང་ལོགས་ནང་གསལ་དུ་ཡོད་རེད། ཡིན་ན་ཡང་བོད་ནང་ནས་ཟེར་དགོས་རེད། ད་ང་རང་ཚོ་དངོས་གནས་གཞུང་ལུགས་ཀྱི་ནང་ལོགས་ན་དཔེ་ཆ་ནང་ལ་ཡོད་དེ་ཡ་ཅིག་ད་བྱེ་བ་ས་ཡ་ཟེར་ནས་ཡར་བརྩི་གི་རེད། གཅིག་གཅིག་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་ཟེར་གྱི་ཡོད་རེད། ད་བཙན་བྱོལ་ནང་ནས་ག་རེ་བྱེད་ཀྱི་འདུག་ཟེར་ན་འབུམ་ནས་ས་ཡ་ལ་འགྲོ་གི་འདུག་སྟེ། ད་དེ་ག་འདྲ་ཆགས་དགོས་ན་རོགས་འགྲོ་སྟངས་དེ་འདྲ་བྱས་ནས་གང་ལྟར་ས་ཡ་དང་བྱེ་བ་གཉིས་དེ་ལ། རྩོད་གཞི་ཟེར་ན་མི་འདུག་ལམ་ལུགས་ཟེར་ན་མི་འདུག་ད་དེ་གཉིས་ལ་འཁྲུལ་གཞི་ཅིག་ཡོད་རེད། ད་རྒྱ་ནག་གཞུང་གིས་བོད་ནང་ལ་ག་རེ་བྱས་ཟེར་ན་རྩིས་གཞི་དེ་ཁྲི་རྐྱང་རྐྱང་བྱས་ཡོད་རེད། ཁྲི་1200 ཁྲི་200 ཁྲི་300 ཁྲི་500་ཟེར་ནས་ཁྲི་རང་ནས་བརྩི་གི་ཡོད་རེད། ད་ང་ཚོ་གི་གྲངས་ཀ་ཅིག་བྱས་པ་ཡིན་ན་འབུམ་ནས་བརྩིས་ན་ཡག་པོ་འདུག་བསམ་གི་འདུག་འབུམ་1200 འབུམ་500 འབུམ་600་ཟེར་ནས་འབུམ་ནས་བརྩིས་པ་ཡིན་ན་འཁྲུལ་གཞི་ཁྱོན་ནས་ཡོད་མ་རེད། ཁྲི་10་ལ་འབུམ་1་ཟེར་དེ་ལ་རྩོད་གཞི་ཁྱོན་ནས་ཡོད་མ་རེད། ད་འབུམ་10་ལ་ས་ཡ་1་རེད། བྱེ་བ་1་རེད། དེ་ལ་རྩོད་གཞི་ལབ་ན་མི་འདུག་སྤྱི་ཚོགས་ནང་ལ་གང་ལྟར་བརྩི་སྟངས་མ་འདྲ་བ་གཉིས་ཆགས་བསྡད་ཡོད་རེད། ད་ས་ཡ་དེ་སྔོན་ལ་བརྩི་གི་ཡིན། བྱེ་བ་དེ་སྔོན་ལ་བརྩི་གི་ཡིན་ཟེར། ཡིན་ན་ང་ཚོ་ལ་ཐ་སྙད་ཕྱུག་པོ་དེ་ཡོད་རེད། ད་རེས་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་ཀྱི་གཏམ་བཤད་ནང་གསུངས་པ་ནང་བཞིན་ང་ཚོ་ལ་ཐ་སྙད་ཧ་ལས་པ་ཕྱུག་པོ་ཡོད་རེད། དེ་ནས་ཡར་ད་རུང་དུང་ཕྱུར་དང་ད་ཧ་ལས་པ་གི་མང་པོ་གྲངས་ཀ་བགྲང་ཡང་ང་ཚོ་ལ་རྩ་བ་ཉིད་ནས་དཀའ་ངལ་ཡོད་མ་རེད། དེ་བྱས་ཏེ་བེད་སྤྱོད་བཏང་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་བྱས་ཏེ་ང་ཚོ་གི་རྩིས་གཞི་དེ་འབུམ་ནས་བརྩིས་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་མ་འོངས་པར་དེའི་ཐོག་ལ་ནི་གོམ་པ་སྤོ་ཐུབ་ན་ཡག་པོ་འདུག་མ་གཏོགས་ནི་ས་ཡ་དང་བྱེ་བ་གཉིས་དེ་སུ་སྔོན་ལ་བརྩི་གི་ཡིན་ཟེར་ཡག་གི་སྐད་ཆ་གཅིག་དེ་ལ་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་དགོངས་འཆར་གྱི་ནང་ལོགས་ལ་ཕེབས་བསྡད་པ་ནང་བཞིན་གྱི་ཤོག་གྲངས་དྲུག་པ་ནང་ལ། སྔོན་རྩིས་འཆར་རྩིས་ཚོགས་ཆུང་གི་ལས་མཇུག་མ་རྫོགས་སྔོན་ལ་སྔོན་རྩིས་དེབ་པར་སྐྲུན་བྱས་ཚེ། ཡིག་ཆ་བརྗེ་སྦྱོར་དང་ནོར་བཅོས་དགོས་རིགས་གནང་ཐབས་བྲལ་བས་ཟེར་ཏེ་འདི་རྒྱུ་མཚན་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐའ་མ་དེ་གཏན་འབེབས་གནང་དགོས་ཡོད་རེད། ནོར་བཅོས་ཚང་མ་དེ་གི་གནང་དགོས་ཡོད་རེད། དེ་ཡིན་ཏེ་དེ་སྔོན་ནས་མར་འགྲོ་ནས་རྡ་ཤོད་ལ་འགྲོ་ནས་ཡི་གེ་དེ་པར་ཞུ་ཡ་དེ་དེ་འདྲའི་བྲེལ་བ་ག་འདྲ་ཡོད་ན། ཡིག་ཆ་པར་ཆོག་ཆོག་བྱས་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐའ་མའི་གཏན་འབེབས་དེ་གྲུབ་པ་དང་། ཨ་ནི་ཤོག་གུ་ལ་པར་རྒྱག་ཡ་དེ་ཁོ་ཆུ་ཚོད་ཁ་ཤས་ཀྱི་ལས་ཀ་ཡིན་དུས་དེ་སྔོན་ལ་མ་པར་རོགས་བྱས། སྔོན་རྩིས་ཀྱི་དེབ་དེ་གི་ནང་ལ་ནོར་འཁྲུལ་མང་པོ་ཅིག་སྔོན་མ་ཐོན་བསྡད་པ་རེད་བ་ང་ཚོ། དེ་བྱས་ཏེ་ཨ་ནི་ཉེས་པ་ལ་ཉེས་པ་ལ་མཐོང་སླན་ཆད་མི་བྱེད་པའི་དམ་བཅའ་ཚང་མ་བྱས་ཡོད་པ་ཟེར་འདི་དང་། དེ་འདྲའི་གི་མ་ཡོང་ཡ་ལ་ང་ཚོ་ཚང་མ་ཁ་རོག་རོག་ཁ་ཕོ་ཤིག་ཤིག་བྱས་ནས་ད་གང་ལྟར་སྔོན་རྩིས་ཀྱི་ས་ཡ་ག་ཚད་ཡོད་པ་ཡིན་ན་ཚང་མ་མ་འོངས་པ་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལྷག་ཡ་དེ་སྔོན་རྩིས་ཀྱི་དེབ་འདི་ཆགས་བསྡད་ཡོད་རེད། དེ་གི་ནང་ལ་ནོར་འཁྲུལ་མང་པོ་ཅིག་བྱུང་བསྡད་པ་ཡིན་ན་ནི་ཡག་པོ་ཆགས་ཀྱི་ཡོད་མ་རེད། འོ་དེ་བྱས་ཏེ་མ་འོངས་པ་ལ་དུས་ཚོད་ཐོག་ལ་དགོངས་པ་བཞེས་ཀྱི་འདུག་ལ། ད་ལྟ་དེ་ཚོགས་པ་འཆར་རྩིས་ཚོགས་ཆུང་གི་དགོངས་འཆར་ཕུལ་ཡ་དེ་ལ་ཨ་ནི་ང་རང་འདྲ་བྱས་ན་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་བཀའ་བློན་མཆོག་གིས་སྔོན་རྩིས་ཀྱི་གཏམ་བཤད་དང་དེ་ནས་ཚོགས་ཆུང་གི་གནས་སྟངས་ཐོག་ནས་མཉམ་ཞུགས་བྱེད་ཡ་ལ་ཡ་བགྲོ་གླེང་གནང་ལ། ད་ལྟ་མི་སྒེར་ལ་ཤོག་གྲངས་ད་དེ་རོ་མན་གྱི་ཨང་གྲངས་ནང་འདུག་ཤོག་གྲངས་ལྔ་པའི་བཞི་པ་དང་ལྔ་པའི་བར་དུ་དེ་རེད་ཤག་དེ་ཉ་དེ། དེའི་ནང་ལ་ད་ལྟ་ང་ཚོའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་ལ་ཟེར་དེའི་གནས་སྟངས་ཐོག་ནས་ད་རྩ་བའི་གནས་ཚུལ་རེ་ཟུང་རེ་ཟུང་དེ་འདྲ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གསར་འགོད་པ་ལ་ཡ་བཀའ་མོལ་གནང་པའི་ཐོག་ནས་ང་ཚོ་གོ་ཡ་བྱུང་གི་རེད། ད་ཡིན་ནའི་ད་ལྟ་དེ་གྲོས་ཚོགས་ཚོགས་བཞིན་པ་སོང་ཙང་གྲོས་ཚོགས་རང་ལ་ཡ་ཅིག་ཐུགས་འགན་བཞེས་པའི་ལམ་ཁ་ཅིག་གི་ཐོག་ནས་དེ་ཚོ་ག་རེ་ག་རེ་ཐུག་ཡོད་མེད་ད་ཡང་དེ་ཞུ་སྒོ་རྒྱས་པའི་ནང་སླེབས་ཀྱི་ཡོད་ན་ནི་ཞུ་མ་དགོས་པ་བྱས། ཡང་ཁོ་ཞུ་མི་དགོས་ཡ་དེ་འདྲ་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ཤེས་པ་ཡིན་ན་ཡག་པོ་འདུག་ཟེར་དེ་ཅིག་ཞུ་ཡ་འདོད་པ་དང་། ཨ་ནི་གཅིག་དེ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གོང་ལ་ཡ་རོབ་ཙམ་ཞིག་ཞུས་ཚར་སོང་། ད་གང་ལྟར་2026དང་27གྱི་དངུལ་རྩིས་ཀྱི་ནང་ལོགས་ནས་ཆབ་སྲིད་རང་གི་དེ་སྒང་ལ་ཡ་འགྲོ་གྲོན་དེ་ག་དུས་ཡིན་ནའི་བརྒྱ་ཆ་སྤྱི་ཚོགས་ལས་མར་ཡོང་བསྡད་ཅིག་ཡོང་བསྡད་ཀྱི་འདུག་ད་དེ་ལོ་མང་པོ་ནང་ཡོང་བསྡད་པ་རེད། ང་ཚོ་སྤྱི་འཐུས་མ་ཆགས་གོང་ནས་དེ་འདྲ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། རྩ་བའི་ད་ང་ཚོ་ལོ་མང་པོ་གི་ནང་ལ་མར་འདུག་སེ་བྱུང་དུས་དང་པོ་ད་ཅིག་བོད་པ་ཡོང་དུས་ཡོང་ས་དེ་རྒྱ་གར་བྱས། ད་དེའི་རྗེས་ལ་ཡ་བོད་པ་ད་ད་ལྟ་གྲངས་ཀ་རྒྱ་གར་ཕྱིན་པ་ཡིན་ན་བརྒྱ་ཆ་48ཡས་མས་ཅིག་ཕྱི་རྒྱལ་རང་ལ་བསྡད་སྡོད་དུས་ཙམ་པ། དེ་ཚོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་ཀྱི་ཐོག་ནས་ཕྱག་རོགས་ཞུ་དགོས་ཀྱི་མེད་པ་དེ་སྐོར་ག་ལ་གང་འཚམ་ཅིག་གསལ་པོ་རེད་བ། ཕྱི་རྒྱལ་ཁག་ལ་སོ་སོ་སོ་ལུང་པའི་ནང་ལྟ་རྟོག་བྱེད་མཁན་དང་འགྲོ་སྟངས་ཅིག་ཡོད་རེད་བ། ད་དེ་གོ་ཡ་དེ་རྒྱ་བལ་འབྲུག་གསུམ་གཙོ་བོ་འདྲ་བོ་ཅིག་སྒང་ལ་གོ་དགོས་ཀྱི་མེད་འགྲོ་དེ་འདྲའི་བསམ་པ་ཞིག་འདུག་ད་དེའི་ནང་ནས་གནས་སྟངས་ག་འདྲའི་ཅིག་གི་འོག་ནས་ག་དུས་ཡིན་ནའི་ལས་ད་ཅིག་ལོ་བསྟུད་མ་ལ་ཡ་དངུལ་རྩིས་སླེབས་པའི་སྐབས་ལ། ད་སྤྱི་ཚོགས་ཞབས་ཞུ་དང་སྤྱི་ཚོགས་སྒང་ལ་ཡ་འགྲོ་གྲོན་གཏང་དགོས་པ་དེ་ཁོ་ཡིན་པ་བྱས་ཡིན་དང་ཡིན། དཀའ་ངལ་ཡོད་མཁན་མང་པོ་ཡོད་རྒྱུ་རེད། ང་ཚོ་སྤྱི་ཚོགས་འཚོ་མ་ཐུབ་ན་ཨ་ནི་སྤྱི་ཚོགས་འཚོ་ཐུབ་པའི་གི་རྨང་གཞི་འདི་གི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་ལས་ཀ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ལས་ད་དེ་ག་ཚོད་ཀྱི་འགྲོ་སོང་བརྒྱ་ཆ་60ཅིག་ད་ཕར་ཚུར་དེ་ལ་བརྒྱ་ཆ་20དུས་ཚོད་ཙམ་པ་ཁོ་མཐོ་དམན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ། དེ་ག་འདྲ་འདྲ་བོ་ཅིག་ཡིན་ན་ཨ་ནི་བྱས་དེ་ཅིག་ད་བཀའ་འདྲི་དང་བསམ་ཚུལ་གྱི་ཐོག་ནས་ཞུ་ཡ་བྱས། དེ་འདྲ་ད་ནི་དེ་ཚོད་དཔག་ཚོགས་ཆུང་གི་ཐོག་ནས་ཤོག་གྲངས་དྲུག་པ་དེའི་ནང་ནས་ཡ་ལྔ་པ་ཅིག་འདུག་དེ་འདས་ལོ་གསུམ་གྱི་དཔྱ་དངུལ་བསྡུ་དངུལ་དངུལ་ཆུང་ས་ཡ་ཟེར་དེའི་ནང་ལ་ད་རྩ་2 རྩ་3 རྩ་3 རྩ་4 རྩ་4 རྩ་5 དེའི་ནང་ནས་མར་ཆག་བསྡད་པ་དེ་ཆགས་བསྡད་འདུག་བ། ད་འདི་སྒང་ལ་ངས་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། ད་རྩ་བའི་ང་ཚོ་ཡོངས་གྲགས་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་འདི་བརྒྱ་ཆ་90ལྷག་ཡག་ཕྱི་ལོགས་ལ་བརྟེན་བསྡད་དགོས་པ་ཅིག་ད་ལྟ་བརྟེན་བསྡད་ཅིག་ཆགས་མུ་མཐུད་ཆགས་མདོག་ཁ་པོ་རེད། ཡིན་པའི་ནས་ལས་ད་བོད་མི་མང་པོ་ཅིག་ལག་དེབ་ལྗང་ཁུ་གི་འདི་སྒང་ལ་ཡ་ཐུགས་འགན་བཞེས་སྟངས་དེ་ག་གེ་ཅིག་ཡོད་རེད་པས། ག་འདྲས་ཅིག་ཡོད་རེད་པས་ཟེར་ཏེ། ང་ཚོ་གངས་ཅན་སྐྱིད་གཤོངས་ལ་བསྡད་མཁན་ཙམ་མ་རེད། ད་ཁོ་བོད་པ་ག་བ་ལ་ཡ་ཆགས་བསྡད་ཡོད་པའི་ནས་ད་བོད་ནང་ཡོད་མཁན་དེ་ཚོ་མི་ལག་དེབ་ལྗང་ཁུ་བཟོ་མཁན་ཁྲོད་ནས་བཟོ་ཡས་ཀྱི་གོ་སྐབས་དེ་མེད་པ་དེ་གསལ་པོ་རེད་བ། དེ་འདྲ་ཙམ་པ་ལ་ཡ་ཕྱི་རྒྱལ་ཁག་ལ་བསྡད་བསྡད་མཁན་ཡིན་པའི་ནས་ད་ག་དུས་ཡིན་ནའི་ལས་བསམ་བློ་གཅིག་ག་འདུག་ལབ་པ་ཡིན་ན། ལག་དེབ་ལྗང་ཁུ་དངུལ་སྤྲད་ལབ་སོང་ན་ད་ཁོ་ཚད་འདྲ་བོ་ཅིག་ཡོད་རེད་བ། འདི་མ་གཏོགས་སྤྲད་དགོས་ཀྱི་མེད་པ་འདྲ་བོ་ཅིག་ཚོར་སྣང་ཅིག་འཁྱེར་བསྡད་མཁན་མང་པོ་ཡོང་གི་འདུག་རེ་ཟུང་རེ་ཟུང་ཅིག་རྒྱ་མཚོའི་ནང་གི་ཐིགས་པ་འདྲ་བོ་ཅིག་གོ་ཡ་ལ་ཡ་ད་ཁ་ཤས་ཅིག་ལོ་མཐུད་མ་ལ་1500སྤྲད་ཀྱི་ཡོད་ད་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་ང་ཚོ་མི་སྒེར་སིད་ནི་དེ་བ་ལ་ཡ་ད་དེ་དཔེ་མཚོན་གཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་གི་བསམ་བློ་ཅིག་བཏང་ཡོང་དུས། རྒྱ་བལ་འབྲུག་གསུམ་དམིགས་བསལ་རྒྱ་གར་ལ་བསྡད་བསྡད་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། རང་དབང་ཅན་གྱི་སྡེ་ཚན་དེ་ཚོ་གིས་དེབ་ལྗང་ཁུ་ལ་དངུལ་སྤྲད་སྟངས་དེ་ཅིག་མཐོང་ཡོང་དུས་རེད་བ། ཕྱི་རྒྱལ་རྣམ་པ་ཚོ་ལ་ཞུ་བསྡད་མཁན་དེ་ཚོ་གིས་དངོས་གནས་དྲང་གནས་མང་པོ་སྤྲད་དགོས་ཀྱི་མེད་ན་བསམ་པ་ཞིག་དེ་ལས་མང་ང་སྤྲད་དགོས་ཀྱི་མེད་ན་བསམ་པའི་བསམ་བློ་དེ་འདྲ་ཡོང་གི་འདུག་ག་རེ་ལབ་པ་ཡིན་ན། ལག་དེབ་ལྗང་ཁུ་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཙམ་མ་རེད། ཆབ་སྲིད་ཀྱི་གནས་སྟངས་ལས་ཏན་ཏན་ཁྱད་པར་འབྲེལ་བ་ཡོད་རེད་བསམ་གྱི་འདུག་གལ་སྲིད་ཕྱི་རྒྱལ་ལ་བསྡད་བསྡད་མཁན་བོད་པ་དེ་ཚོ་གིས་ད་ག་ནང་བཞིན་གྱི་ད་གང་ལྟར་དཔལ་འབྱོར་གྱི་ནུས་པ་ཡོད་བསྡད་མཁན་དེ་ཚོ་གིས་འདིའི་སྒང་ལ་ནུས་པ་ཏོག་ཙམ་མང་བ་སྤུངས་པ་ཡིན་ན། ཏན་ཏན་ང་ཚོ་དངུལ་རྩིས་ཀྱི་ནང་ལོགས་ལས་གཅིག་བྱས་ན་ཆབ་སྲིད་ལས་འགུལ་སྤེལ་དེ་ལས་ང་ཚོ་འགྲོ་སོང་མང་ང་དང་བརྒྱ་ཆ་ཡར་འཕར་ཡས་ཀྱི་ལམ་ཁ་ཅིག་ཐོན་མདོག་ཁ་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འདིའི་སྒང་ལ་ཡང་ང་ཚོ་ལས་ཀྱི་སྣེ་མོ་བ་ཚང་མས་དང་། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་བོད་པ་ཡུལ་གྲུ་ཁག་ད་26ཟེར་གྱི་ཡོད་རེད། ད་ལྟའི་ཆ་ལ་དེ་ག་ཚང་མས་འགན་འཁྱེར་རོགས་གནང་ཟེར་བྱས་ཏེ་ངས་དེ་རིང་འདིར་གོ་སྐབས་འདི་བརྒྱུད་ནས་འབད་བརྩོན་ཞུས་བཞག་ན་བསམ་སོང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2026་27ལོའི་གི་ཨ་ནི་སྔོན་རྩིས་དེ་དང་། ད་ག་ནང་བཞིན་པའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་ཀྱི་གསུང་བཤད་བཅས་བྱས་ནས་ད་ལྟ་འདུག་ཕེབས་བསྡད་ཡོད་རེད། དེ་དུས་ཙམ་ནས་ད་འདིའི་ཐོག་ལ་ཡ་རྩ་བའི་ཞེ་དྲག་ཞེ་དྲག་ཞུ་ཡ་གང་ཡང་མེད་དེ། ཡིན་ན་ཡང་ད་འདི་ངས་ང་རང་འདུག་ལྟ་བསྡད་དུས་ཙམ་ནས་ཡ་ཨ་ནི་ད་རེས་ཀྱི་སྔོན་རྩིས་གཏམ་བཤད་ནང་གི་གནད་དོན་མང་པོ་ཅིག་རྒྱ་ཆེ་མང་ཚོགས་ཐོག་ནས་གཟིགས་པ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་གཟིགས་བདེ་པོ་ཁ་གསལ་པོ། 2005་6ནས་བྱས་བྱས་ནས་ད་ག་ནང་བཞིན་པའི་2024་25བར་དུ་གི་བྱུང་རིམ་དང་དེ་ཚོ་ཆ་ཚང་བ་ར་བ་ཅིག་ད་དཔལ་འབྱོར་རིག་པའི་ཐོག་ལ་ཡ་ཤེས་བྱ་དེ་ཙམ་གྱི་འདང་ངེས་མེད་པ་ཡིན་པ་ཡིན་ན་ཡང་། དོན་དངོས་པོའི་ཐོག་ནས་ལྟ་ཡོང་དུས་ཙམ་ནས་ཡ་ཨ་ནི་གསལ་པོ་ཡག་པོ་ཞིག་ཡོད་པ་ཅིག་ལ་ད་ང་རང་ངོས་ནས་ངོས་འཛིན་དེ་ཞུ་གི་ཡོད། དེ་དང་ཆབས་ཅིག་བྱས་བྱས་ནས། ད་ལྟ་ང་རང་ཚོ་འབྲེལ་ཡོད་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་གནང་སོང་ལ། ལར་ནས་དེ་སྔ་དྲོའི་དཔལ་ལྡན་ཚོགས་གཙོ་མཆོག་གི་དབུ་འབྱེད་གསུང་བཤད་རེད། ད་ནང་བཞིན་པའི་དཔལ་འབྱོར་བཀའ་བློན་མཆོག་གི་ད་ལྟ་གསུང་བཤད་དེ་ཚོའི་ནང་ལ་ཡ། ཕེབས་བསྡད་ཡ་དེ་གཙོ་བོ་དེ་ང་རང་ཚོ་ད་ཅིག་བོད་པའི་གི་འཐབ་རྩོད་ཀྱི་དེའི་ཐོག་ལ་ཡ་འགྲོ་གྲོན་དེ་ཆུང་ཆུང་ཞེ་པོ་ཅིག་བཏང་གི་འདུག་དཔེར་ན་བྱས་ན་དེ་ལ་ཡ་23.38%་རེད། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡ་ཨ་ནི་66%་དང་ཚེག་གཅིག་སླེབས་བསྡད་ཡོད་རེད། ད་དངོས་གནས་རེད། དགོས་ཡ་ད་ང་ཚོ་ལ་ཡ་ཆབ་སྲིད་ཐོག་གི་གནད་དོན་གྱི་ཐོག་ལ་ཡ་རྒྱ་ཆེ་ཙམ་བྱས་བྱས་ནས་པ། རྫོགས་པ་མེད་པ་ཅིག་བཏང་བྱས་ནས་ག་བ་ཅིག་འགྲོ་དགོས་ཀྱི་ནས་བྱས་ཆོག་ཆོག་བཏང་ཆོག་ཆོག་དགོས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཨམ་བག་ནང་ལ་ག་རེ་ཡོད་མེད་འཛོམས་དགོས་ཀྱི་ཡོད་རེད་ཟེར་བྱས་ན་གཅིག་དེ་ཡོད་རེད་བསམ་གྱི་འདུག་ང་རའི་ངོས་ནས་ལྟ་དུས་ཙ་ནས། ད་ད་ལྟའི་གནས་སྟངས་ག་འདྲ་ཞིག་མིན་ལ་མ་ལྟོས་པའི་དེ་སྔ་འགྲོ་བཞིན་པ་ཡིན་ན། ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྔོན་རྩིས་ཀྱི་གསུང་བཤད་དང་སྔོན་རྩིས་ཀྱི་ཁྱེར་ཡོང་དུས་ཙ་ནས་ཡ་གཞི་ག་བ་ལ་བཞག་ཡོང་གི་ཡོད་རེད། དེ་ང་ཚོ་དགོངས་པ་ཏན་ཏན་བཞེས་དགོས་ཡོད་རེད་བསམ་གྱི་ཡོད་རེད། དེ་ང་ཚོ་གང་ག་ཚོ་མང་ཆེ་ཅིག་རོགས་དངུལ་དེ་ཐོག་སླེབས་བསྡད་ཡོད་རེད་བ། ད་རོགས་དངུལ་དེ་གི་དེ་དམིགས་བསལ་ངེས་ཅན་སོ་སོ་སོ་ལ་དམིགས་བཀར་བྱས་ནས་ཡོང་ཡོང་དུས་ཙ་ནས་ཡ་མང་པོ་ཅིག་ཤེས་ཡོན་ཐོག་ལ་ཡ་ཐག་ཆོད་ཡོང་གི་རེད། འཕྲོད་བསྟེན་ཐོག་ལ་ཡོང་གི་རེད། དེ་དང་དེ་ནང་བཞིན་བྱས་བྱས་ནས་ད་ཅིག་འཕྲོད་བསྟེན་ཐོག་ལ་ཡོང་གི་རེད། དེ་ཚོའི་གྲས་ཁ་ལ་ཞུ་བདེ་པོ་ཡོད་རེད། ལྷག་པར་དུ་བར་སྐབས་ཅིག་ལ་ཡ་བུད་མེད་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ལ་ཞུ་བདེ་པོ་ཞེ་པོ་ཅིག་ཆགས་པ་རེད། དེ་ཚོ་ང་ཚོ་ཅིག་མཁྱེན་དགོས་ཡ་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཆབ་སྲིད་ཀྱི་ལས་དོན་གྱི་ཐོག་ལ་ཡ་བྱེད་ག་འགྲོ་དུས་ཙམ་ད་ཞེ་དྲག་ཉུང་ཉུང་རེད། དོན་དམ་གྱི་རྒྱབ་སྐྱོར་མེད་པ་དེ་དེ་འདྲའི་གལ་མ་རེད་དེ། ཡིན་ན་ཡང་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་བྱས་བྱས་ནས་དེ་མངོན་གསལ་དོད་པོ་ཞེ་དྲག་བདེ་པོ་ཡོད་མ་རེད། མངོན་གསལ་དོད་པོ་མེད་པའི་ཐོག་ནས་ཡོང་བསྡད་མཁན་དེ་འདྲ་ཡོད་རེད། དེ་ཚོ་ང་ཚོ་ཞེ་དྲག་ཞེ་དྲག་དྲི་བ་བཏང་ཡ་ཡོད་མ་རེད་བསམ་གྱི་འདུག་དེ་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་གལ་ཏེ་ཆེན་པོ་རེད་དེ། རིགས་ཁ་ཤས་ལ་ཡ་དེ་ཙམ་གྱི་ཕྱི་གསལ་ནང་གསལ་ཆགས་ཀྱི་མ་རེད་བསམ་གྱི་འདུག་ད་གང་ལྟར་མདོ་དོན་དེ་བོད་མིའི་སྤྱི་ཚོགས་བདེ་དོན་ཐོག་ལ་བཏང་པ་དེ་གས་དེ་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ཙང་ནས་ཡ། དེ་གས་དེ་བོད་མིའི་འཐབ་རྩོད་ཀྱི་ངོ་བོ་ལ་བཏང་གི་ཡོད་རེད་མ་གཏོགས་པའི་འཐབ་རྩོད་ངོ་བོ་ལ་མིན་པ་ཞིག་ངས་ངོས་འཛིན་བྱེད་ཀྱི་མེད། གཞིས་ཆགས་ཁག་འདྲ་པོ་ཕྱིན་པ་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་འདྲ་འདུག་མི་རིགས་དེ་གི་འཕྲོད་བསྟེན་ཡག་པོ་དགོས་ཡ་དེ་འཐབ་རྩོད་ཀྱི་ངོ་བོ་གཅིག་ཆགས་ཀྱི་ཡོད་རེད། ཤེས་ཡོན་ཡག་པོ་ཆགས་དགོས་ཡ་དེ་མི་རིགས་ཀྱི་འཐབ་རྩོད་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྒྲིག་འཛུགས་སྲ་བརྟན་ཡག་པོ་ཡོང་ཡ་ཅིག་དེ་ཨ་ནི་ང་རང་ཚོ་གི་འདི་ཞིག་ཆགས་འགྲོ་གི་ཡོད་རེད། ག་རེ་ཟེར། ང་ཚོའི་འཐབ་རྩོད་ཀྱི་ངོ་བོ་ཆགས་འགྲོ་གི་ཡོད་རེད། ཡིན་གཅིག་མིན་གཅིག་འཐབ་རྩོད་ཟེར་དུས་ཙམ་ནས་ཡང་ལོགས་ཀ་ཅིག་ཡིན་ཅིག་སྤྱི་ཚོགས་བདེ་དོན་དུ་ཟུར་དུ་བསྟན། ང་ཚོའི་འདི་སྐྱབས་བཅོལ་བའི་གནས་བབ་ཡིན་པའི་ཆ་ནས། ང་ཚོའི་ལས་འགུལ་ག་རེ་ཅིག་བྱས་པ་ཡིན་པ་ཡིན་ནའང་འཐབ་རྩོད་ངོ་བོ་ལ་ཡང་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་ད་ལྟ་ངས་ཀྱི་བསྐྱར་དུ་ཡང་བཀའ་ཤག་རེད། དེ་ལ་བསྔགས་བརྗོད་ག་རེ་ཞུ་འདོད་བྱུང་ཟེར་ན། ང་རང་ཚོ་བར་སྐབས་ཅིག་ཨ་རིའི་རོགས་དངུལ་དེ་ཚོ་བཀག་སྐྱིལ་བྱས་དབང་གིས་བྱས་བྱས་ནས་ང་ཚོ་ལ་ཡང་འགལ་རྐྱེན་ཅིག་འཕྲལ་སྒྲུབ་འཕྲལ་སྒྲུབ་འཕྲལ་སྒྲུབ་ཅིག་བྱས་པ་རེད། ད་ཡིན་ན་ཡང་ཁོ་དེ་རྒྱུ་འདི་ཚིག་ཅིག་བེད་སྤྱོད་གནང་སོང་། ཕྱག་སྦྲེལ་གྱིས་གནང་སོང་། འདི་ནང་ལ་ང་ཚིག་དེ་བེད་སྤྱོད་བྱེད་ཀྱི་མེད། གང་ལྟར་བཀའ་ཤག་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་གནང་དགོས་ཡ་དེ་གནང་བྱས་ནས་དོན་དག་ཡིན་ངེས་ཕྱག་ལས་ལ་ཡ་དེ་ཙམ་གྱི་འཐུས་ཤོར་ཆེན་པོ་མེད་པ་ཅིག་ཐོག་ལ་ཡ་ཕེབས་ཐུབ་པ་དེ་དངོས་གནས་ཞེ་དྲག་དེ་རེད་བསམ་གྱི་འདུག་རླབས་ཆེན་རེད་བསམ་གྱི་འདུག་ང་ཚོ་ལག་པ་ཟས་དེ་ངེས་མི་ཞིག་རེད། དེ་གཉིས་པ་དེ་ལ་ཡ་ད་ལྟ་ཨ་རི་གི་ཨ་ནི་སྔོན་རྩིས་ཀྱི་འདི་ནང་ལ་ཡ་བཙན་བྱོལ་བོད་མི་དེ་ལ་ཡ་བཙན་བྱོལ་གཞུང་ལ་ངོས་འཛིན་གནང་བ་རེད་ཟེར་ཅིག་ད་དེ་ཁོ་རང་ཚོ་ངོས་ནས་སུ་ངོས་འཛིན་གནང་གི་ཡོད་ན་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་དགའ་ཚོར་བྱེད་དགོས་ཡ་ཅིག་ང་ཚོ་ཆགས་འགྲོ་བ་རེད་བ། དེ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་ང་ཚོས་དེ་སྔ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་བཙུགས་ཡ་དེ་ལ་ཡ། དབུས་རྒྱལ་བ་རིན་པོ་ཆེ་ནས་བྱས་བྱས་ནས་མ་གི་བར་དུ་ཚང་མས་ཀྱི་དགོངས་པ་ཞེ་པོ་ཅིག་བཞེས་བྱས་ནས། དེ་གནད་འགག་མང་པོ་ཅིག་ལ་གཟིགས་བྱས་ནས་སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ད་ག་ཚོད་ཧོལ་རྒྱུག་བྱས་པ་ཅིག་ལ་ཡིན་པ་ཅིག་ལ་ངས་ངོས་འཛིན་རྩ་བ་ནས་ཞུ་གི་མེད། མི་གཞན་དག་ངོས་ནས་ཡག་པོ་འདུག་འགྲིག་བཞག་ཟེར་ལབ་ནས་དེ་ང་ཚོ་བྱས་སུ་ཡི་རང་བྱེད་ཡ་རེད་བ། ང་རང་ཚོ་གི་གནས་སྟངས་དེ་ག་རེ་བྱས་པ་དེའི་ཐོག་ལ་ཚུགས་ཟིན་པོ་ཞིག་ཐོག་ནས་དོན་དག་གཉིས་དོན་དག་དེ་ཐོག་ལ་མ་ལྷོད་པར་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་དུས་ཙང་ནས་ཡ་ད་དེ་རིང་འདིར་ཡ་གོ་སྐབས་འདི་ལེན་བྱས་ནས། ཨ་ནི་དཔལ་ལྡན་བཀའ་ཤག་རེད། ད་ག་ནང་བཞིན་ལྷག་པར་དུ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་ལ་ཡ་ད་རེས་འདི་དངོས་གནས་དྲང་མོ་སྟབས་བདེ་བོ། མི་གང་ཟག་དཔལ་འབྱོར་རིག་པའི་ཐོག་ལ་མཁས་པ་མེད་པ་ཡིན་ན་ཡང་ ལམ་རྐྱང་ཅིག་བོད་པའི་གཞུང་གི་སྔོན་རྩིས་ཀྱི་གནས་སྟངས་ག་འདྲས་བྱུང་བ་རེད། འབྱུང་འགྱུར་ག་རེ་གནང་ཡག་གི་དགོངས་པ་ཡོད་པ་དེ་གི་གསལ་རྟོགས་ཅིག་ཐུབ་ཐུབ་ཡག་གི་གནད་དོན་དུ་ཆགས་བསྡད་ཤག་དེ་ཡིན་དུས་ཙང་ནས་ངས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་བཀའ་བློན་གྱི་གསུང་བཤད་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། ཐོག་མ་དེ་ལ་ཡ། གོང་དུ་ད་ལྟ་ཕྱག་སྦྲེལ་ཞུ་མཁན་ཚོ་གིས་གསུངས་སོང་། གནས་སྟངས་མང་ཆེ་བ་དེ་གཅིག་གྱུར་ཆགས་ཡོང་གི་འདུག་ང་རང་གི་བསམ་ཚུལ་འཆར་སྣང་ལ་ཡོད་པ་དེ། ད་ལྟ་ང་ཚོ་ས་ཡ་མང་པོ་ཅིག་འགྲོ་སོང་བཏང་པ་དེ་ད་དུང་བཀའ་ཤག་གི་རེའུ་མིག་ནང་ལོགས་ལ་ཡ། ཆབ་སྲིད་ཀྱི་ཐོག་ལ་ཡ་23%། སྤྱི་ཚོགས་བདེ་དོན་གྱི་ཐོག་ལ་66%། འཛིན་སྐྱོང་ལ་10%ཆགས་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་བཙན་བྱོལ་ལ་ཕེབས་ནས་མི་རབས་རྒན་པ་ཚོ་གིས་ང་ཚོའི་འདི་ལ་གཞུང་བཙུགས་ཡ་དང་གཞིས་ཆགས་བཙུགས་ཡ་དེ་བོད་རང་དབང་སླར་གསོ་བྱེད་ཡ་དང་གཞིས་བྱེས་མཉམ་འཛོམས་ཀྱི་ཆེད་དུ་བཙུགས་པ་ཅིག་ཡིན་དུས་སྒང་ལ་ཡ་ང་ཚོས་ད་ལྟ་འགྲོ་སོང་བཏང་སྟངས་དེ་ཨ་ཧོ་མིག་མིག་མིག་ལ་འཕེན་པ་ནང་བཞིན་འགྲོ་མི་འདུག་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་འདུག་གི་འདུག་གང་ཡིན་ཞེ་ན་ཆབ་སྲིད་ཀྱི་སྐོར་ལ་ཡ། ཆབ་སྲིད་ཀྱི་སྒྲོམ་གཞི་དེ་ང་རང་ཚོ་ཆ་ཚང་གིས་ཧ་གོ་གི་ཡོད་རེད། ད་ལྟ་ང་ཚོའི་བོད་པའི་གནས་སྟངས་ཀྱི་ཆབ་སྲིད་དེ་ག་བ་ལ་སླེབས་བསྡད་ཡོད་རེད། ཉག་ཕྲ་པོ་ཅིག་ལ་སླེབས་བསྡད་ཡོད་རེད། ཉག་ཕྲ་པོ་སླེབས་པའི་སྐབས་ལ་ཡ་ཆབ་སྲིད་དང་འབྲེལ་བའི་ཐོག་ནས་བཙན་བྱོལ་བོད་གཞུང་ཡིན་པ་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ཡང་རེད། སྒེར་པ་འབྱོར་ལྡན་ཡིན་པ་ཡིན་ན་ཡང་རེད། དེ་ཚོའི་སྐོར་ལ་འགྲོ་སོང་གཏོང་མཁན་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་རེད། མཛད་སྒོ་འདྲ་པོ་ཅིག་དང་དུས་དྲན་འདྲ་པོ་ཅིག་སྐོར་ལ་འགྲོ་སོང་ང་ཡིན་ཁོ་ཡིན་ཟེར་ནས་བཏང་གི་ཡོད་རེད་མ་གཏོགས། དེ་མ་ཡིན་པའི་བོད་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ལ་ཡ་གཞིས་བཞུགས་བོད་མི་ཚོ་གི་དྲན་གསོ་གི་ཆེད་དུ་འགྲོ་སོང་གཏོང་མཁན་དེ་ཉུང་ཉུང་ཞེ་དྲག་རེད། དེ་བྱས་ཏེ་བོད་མིའི་སྒྲིག་འཛུགས་ངོས་ལེན་པས་ནས་23%མ་གཏོགས་ཡོད་མ་རེད། དེ་ལས་སྤྲོས་པའི་གཞིས་ཆགས་ཁག་ལ་སྤྱི་ཁང་རྒྱག་བསྡད་ཡ་དང་ཁྲུས་ཁང་གསང་སྤྱོད་རྒྱག་ཡ་དེ་ཚོའི་གྲངས་དེ་ཆབ་སྲིད་ལ་མ་རེད་ད། གང་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ང་རང་ཚོའི་བཙན་བྱོལ་གྱི་འགྲེལ་བཤད་བྱེད་སྟངས་དེ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དགོངས་པ་བཞེས་པ་ཡིན་ན་མི་རབས་གཞོན་པ་ཚོ་ལམ་ལུགས་ལ་ཁྲིད་འགྲོ་གི་འདུག་བ། ཆབ་སྲིད་མགོ་མ་ཚོས་ཡ་གི་གནས་སྟངས་འགྲོ་ཡ་ཉེན་ཁ་འདུག་དཔེར་ན་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་ས་དེ་66%གཏོང་གི་ཡོད་རེད། སྤྱི་ཚོགས་བདེ་དོན་ལ་མར་སྤུངས་འགྲོ་དུས་ཆོས་དང་རིག་གཞུང་གཉིས་ཀྱི་ཐོག་ནས་ཆོས་ཀྱི་ཐོག་ལ་གཏོང་གི་ཡོད་མ་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གིས་ཆོས་དང་རིག་གཞུང་གཉིས་ནས་ཆོས་དེ་རང་ཁ་རང་གསོ་གི་ཐོག་ནས་འགྲོ་བསྡད་ཡོད་རེད། དེ་བྱས་དུས་སྤྱི་ཚོགས་བདེ་དོན་དེ་ཤུགས་ག་ལ་གཏོང་གི་འདུག་རྒྱ་བལ་འབྲུག་གསུམ་གྱི་ཐོག་ལ་ཡིན་པ་ཡིན་ན་འབྲུག་ཤུགས་ལ་ཡ་ཞེ་དྲག་གཏོང་གི་ཡོད་མ་རེད། ད་བཙན་བྱོལ་ལ་གཞིས་ཆགས་ཁག་40ཟེར་དེ་གི་ཟ་ལེན་འགྲོ་སོང་དེ་རང་བཏང་བསྡད་ཡོད། དེ་བྱས་དུས་ང་ཚོ་འཐབ་རྩོད་ལ་ག་ཚོད་འགྲོ་གི་འདུག་དུས་ཚོད་ཁྱོན་ཡོངས་ཀྱི་ཐོག་ནས་ཚིག་དེ་གཟུར་བོ་འདྲ་པོ་ཅིག་གནས་པོ་འདྲ་པོ་ཅིག་ཡོད་རེད། ད་ཡིན་ན་མི་རིགས་དེ་གི་བདེ་སྡུག་དང་འབྲེལ་བ་ཡོད་དུས་སུ་ལ་ཕུལ་ནས་ཁྱད་པར་གང་ཡང་ཡོད་མ་རེད། ང་ཚོས་དགོངས་པ་བཞེས་དགོས་ཀྱི་ཡོད་རེད། གཞིས་ཆགས་ཁག་ཚོ་ཡིན་པ་ཡིན་ན་རྟག་པར་རེ་བཞིན་འཛིན་སྐྱོང་དང་གཞུང་ལ་ལག་པ་བརྐྱངས་ནས་ད་ལྟ་བར་དུ་ཞུ་ཐུབ་པ་ཡིན་ན་66%དེ་མང་ཆེ་བ་དེ་ལ་འགྲོ་གི་ཡོད་རེད་ད། ཆབ་སྲིད་ཀྱི་གསུམ་བཅུ་དུས་དྲན་འདྲ་པོ་སྐད་འབོད་ཅིག་བརྒྱབ་དུས་གཞིས་ཆགས་ཁག་ལ་མི་ཁྲི་ཚོ་ཡོད་མཁན་ནང་ལོགས་ལ་མི་200ཙམ་ཅིག་མ་གཏོགས་མི་འདུག་བ། ད་200རང་ལྟ་ཐུབ་ཡ་ཅིག་རེད་བ། དེ་བྱེད་དུས་སྒང་ལ་ང་རང་ཚོ་ཆ་ཚང་གི་ངོས་ནས་འགྲེལ་བརྗོད་ལོག་པ་མ་བརྗོད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཅིག་གི་ཐོག་ནས་འགྲོ་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཡར་ཤར་རེད་ཟེར་དུས་གཅིག་གིས་ནུབ་ལོག་ཐུབ་པ་ཙམ་ཅིག་གིས་ང་ཚོའི་བདེ་དོན་ལ་ཕན་ཐོགས་མི་འདུག་བ། དེ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་དེ། གཉིས་པ་དེ་ལ་ཡ་ང་རང་ཚོ་གི་དགའ་དགོས་པ་གནས་སྟངས་འདི་རེད། ཨ་རིའི་གཞུང་གི་ཁྲིམས་འཆར་གང་འཁོར་བ་ཡིན་པ་ཡིན་ན་ཨ་རིའི་དོན་གཅོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་གིས་ཞུ་བ་བརྒྱབ་ནས་ཚིག་གཅིག་ཡིན་ན་ལ་ཡར་བཅུག་ཐུབ་དུས་ང་ཚོ་དགའ་གི་འདུག་རྗེས་དྲན་ཞུ་གི་འདུག་བཙན་བྱོལ་བོད་གཞུང་ཟེར་ཡ་དེ་ང་ཚོ་ཚོགས་པ་སུ་གཅིག་གིས་ཞུ་བ་བརྒྱབ་ཡོད་མ་རེད། ཁོ་རང་ཚོ་གི་དུས་ཀྱི་དགོས་མཁོ། འཛམ་གླིང་ཆབ་སྲིད་ཀྱི་འགྱུར་འགྲོས། རྒྱ་ནག་གཞུང་གི་བྱ་སྤྱོད་ལ་བརྟེན་ནས་དེ་འདྲས་ཀྱི་འཁོར་ཡོང་དུས་ང་ཚོ་དགའ་བསུ་བྱེད་དགོས་རེད་བ། དེ་དེ་འདྲའི་རེད་བ། ང་རང་ཚོ་གི་ལངས་ཕྱོགས་ཅིག་ཡོད་རེད་བ། ང་རང་ཚོ་གི་བསམ་བློ་ཅིག་ཡོད་རེད་བ་ཟེར་དུས་ན། ང་རང་ཚོ་གི་བསམ་བློ། ང་རང་ཚོ་གི་འཆར་གཞི་དེ་ཁྲོན་པ་ལ་སྦས་པ་རེད་བ། ཨ་རིའི་གཞུང་ཟེར་དེ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཐོག་ནས་ཆབ་སྲིད་ཀྱི་འགྱུར་འགྲོས་སྐོར་ལ་ཐག་གཅོད་བྱེད་ཐུབ་མཁན་ཅིག་ཡིན་དུས། ད་ལོ་མི་གི་བཙན་བྱོལ་བོད་གཞུང་ཟེར་དེ་དགོས་པ་ཡོད། གཉིས་པ་དེ་ལ་ཡང་ངས་རྣམ་པ་ཚོ་ལ་ཞུ་ཡ་དེ་དང་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་རིའི་གཞུང་འཛིན་ཚོགས་པ་ཁྲོམ་ཡར་ལངས་ནས་ཁོང་གིས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་བོད་མི་སྒྲིག་འཛུགས་རྐྱང་པ་མ་རེད་བ། རོགས་དངུལ་བཀག་ཡག་དེ་ཁོང་གི་རྒྱུ་མཚན་དམིགས་ཡུལ་དང་པོ་དེ་ག་རེད། ཨ་རིའི་གཞུང་གིས་རོགས་དངུལ་སྤྲོད་པ་ནང་བཞིན་གྱི་སྤྲད་ས་འོས་དེ་ཚོ་ལག་བསྟར་འགྲོ་གི་མི་འདུག་ང་ཚོའི་དམིགས་ཡུལ་ནང་བཞིན་འགྲོ་གི་མི་འདུག་རྒྱལ་ཁབ་ཆུང་བ་མང་ཆེ་བ་དེ་གིས་རྒྱ་ནག་གཞུང་གི་དགོས་དོན་ལ་འགྲོ་གི་འདུག་ཟེར་བཀག་ཡག་དེ་རེད་བ། ཁོང་ཡར་གཞུང་འཛིན་ལ་སླེབས་ཚར་ཡའི་གཞུག་ལ་ཡ་ཁོས་ཁྲིམས་འཆར་གཉིས་འགྲོ་སོང་བ། དེ་སྔོན་ལ་ཁྲིམས་འཆར་གཅིག་དེ་བོད་མིའི་སྒྲིག་འཛུགས་དང་འབྲེལ་ནས་རང་ཐག་རང་གཅོད་ཟེར་དེ་ཁྲིམས་འཆར་ལ་ཚུད་ཡོད་རེད། ང་ཚོ་ལ་བརྡ་ལན་རེད། ཡིན་ན་ང་ཚོ་ལ་ཚོར་བ་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་དམིགས་ཡུལ་དེ་མ་རེད་ཟེར་གྱི་རེད་བ། བརྡ་ལན་ཆེན་པོ་ཅིག་གཏོང་ཡོད། ང་ཚོ་ལ་ན་ཟུག་ཡོད་མ་རེད། གནས་སྟངས་དེ་རེད། ཁོ་ཚོའི་གཞིས་བཞུགས་བོད་མི་གི་བདེ་སྡུག་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཁྲིམས་འཆར་དེ་བཅུག་ཡོད་རེད། ད་རང་ཐག་རང་གཅོད། ད་ད་ལོ་ཡིན་པ་ཡིན་ན་མ་བསྐུལ་དང་བླངས་ཀྱི་ཐོག་ནས་བཙན་བྱོལ་བོད་གཞུང་བཅུག་ཡོད་རེད་དེ། དྲང་པོ་བཤད་པ་ནི་བོད་གཞུང་གི་མཛད་གཙོ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། དེ་མ་ཡིན་པའི་རང་གཞན་སེམས་ནས་ཚོར་བ་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ངའི་མངོན་འདོད་མ་རེད་བ། ངའི་དམིགས་ཡུལ་མ་རེད་བ། ད་ང་ཚོ་དེ་འདྲའི་བསྡད་བསྡད་ཡ་རེད་བ། དེ་འདྲའི་བསྡད་པ་ཡིན་ན་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་བརྒྱ་ཕྲག་མང་པོ་འགྲོ་བ་ཡིན་ན་བཙན་བྱོལ་བོད་གཞུང་ཡར་རྒྱས་མི་འགྲོ་ཡ་དེ་གཏན་འཁེལ་ཚར། ད་ཁ་གསལ་པོ་ཞུ་ཐུབ་ཀྱི་རེད། ང་ཆབ་སྲིད་པ་མ་རེད། འཛམ་གླིང་ཆབ་སྲིད་ལྟ་ཐུབ་ཀྱི་ཡོད་མ་རེད་དེ། གནས་སྟངས་ར་ས་ཅིག་ལ་བལྟས་པ་ཡིན་ན། འཛམ་བུ་གླིང་ཆབ་སྲིད་ཟེར་ཡ་དེ་རྒྱལ་ཁབ་སྟོབས་ཆེན་དེ་ཚོ་གྲངས་ཀྱི་སྟོབས་ཆེན་རྒྱལ་ཁབ་ཚོ་གི་ཆབ་སྲིད་ཀྱི་འགྱུར་འགྲོས། སྟོབས་ཆེན་རྒྱལ་ཁབ་དེ་ཚོ་གྲངས་དེ་དཔལ་འབྱོར་གྱི་ཁ་ཕྱོགས་བརྗོད་སྟངས་ལ་ལྟ་ནས་གོམ་པ་དེ་རྒྱབ་ལ་སྤོ་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོའི་ལངས་ཕྱོགས་ཡིན་ད། ང་ཚོའི་ཐག་གཅོད་ཡིན་ད་ཟེར་པར་གང་དེ་གི་ཐག་གཅོད་དེ་རང་ཟིན་ནས་བསྡད་པ་ཡིན་ན། ལོ་1000་2000་ཡིན་ན་ང་ཚོ་ཡར་རྒྱས་འགྲོ་ཡ་མེད་པ་གཏན་འཁེལ་ཚར་བ། དེ་ཡིན་དུས་གང་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་བཀའ་ཤག་ལ་ཉེན་ཁ་ཡོད་པའི་སྐད་ཆ་མ་རེད། སྤྱི་འཐུས་ལྷན་ཚོགས་ལ་ཉེན་ཁ་ཡོད་པའི་སྐད་ཆ་མ་རེད། མི་མང་དང་བཅས་པ་ཡང་ཆབ་སྲིད་སྒྲོམ་གཞི་དེ་ཆགས་ཚར་རེད། ང་རང་ཚོ་གི་མཛུབ་གུ་ག་ཚུགས་ན་དུས་ཕྱི་ལོ་བཅུག་དེ་ཡ་ཅིག་མ་གཏོགས་ཀྱི་འཛམ་བུ་གླིང་འགྱུར་འགྲོས་ལ་ལྟ་གི་མི་འདུག་བ། དེ་བྱེད་དུས་གང་ལ་ཡ་ངེད་ཀྱི་མཐའ་མིག་དེ་ག་རེ་ཡིན། ཨ་རི་གི་རོགས་དངུལ་སྤྲད་པའི་སྐབས་ལ་ཡ། སྲིད་བྱུས་གསར་པ་བཙན་བྱོལ་བོད་གཞུང་ལ་ཡ་སྤྲད་པ་ཡིན་ཟེར་ནས་ཁོ་རང་ཚོ་གིས་འཁོད་ཡོད་རེད། ང་ཚོས་དེ་སྐོར་ལ་ལག་བསྟར་དང་འཆར་གཞི་གང་ཡང་མེད་ནས་བསྡད་པ་ཡིན་ན། མ་འོངས་པ་དེ་ལས་འགྱུར་བ་འགྲོ་མ་སོང་ཟེར་དུས་རོགས་དངུལ་དེ་བཀག་པ་ཡིན་ན། ཁོ་དེ་དུས་འགན་སུས་འཁུར་གི་རེད། རེད་བ། དེ་དུས་འགན་འཁུར་ཐུབ་པ་བྱེད་དགོས་ཀྱི་རེད་ད། དེ་དུས་བཤད་དུས་གང་ལ་ཡར་ལྷག་སྤྲད་སོང་དགའ་མ་དགའ་རེད་ཟེར་ནས་ཞུ་ས་མེད་རེད་ད། ང་རང་སྒེར་གྱི་འཆར་སྣང་ལ་ཡ། ཨ་རིའི་རྒྱལ་ཁབ་དེ་འདྲའི་ཅིག་གི་འཛམ་གླིང་འགྱུར་འགྲོས་དང་ཆབ་སྲིད་ཀྱི་གནས་བབ། དཔལ་འབྱོར་གྱི་གནས་བབ། དམག་འཁྲུག་གི་གནས་བབ་དེ་ལ་ལྟ་ནས་བཙན་བྱོལ་བོད་གཞུང་ཟེར་དགག་བྱ་དགོས་པ་བཟོས་ཡོང་དུས། ང་རང་ཚོ་ཡིན་པ་ཡིན་ན་ཡང་བཙན་བྱོལ་བོད་གཞུང་འགྱུར་བ་གཏང་དགོས་ཀྱི་ཡོད་མ་རེད། གནས་སྟངས་དེ་ལ་དཔག་པའི་ང་ཚོ་ཁ་ཤུགས་ཅིག་དང་བསམ་བློ་ཡོད་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་གོ་སྐབས་བགྲོ་གླེང་གི་ཆ་ཤས་དེ་འདྲ་སྤྲོད་པ་ཡིན་ན། ཁོ་ཚོས་ང་ཚོ་ལ་ཞིབ་འཇུག་བྱས་པ་ཡིན་པ་ཡིན་ན་ལྟ་སྲོལ་ཅིག་ཡོད་རེད་བ། དེ་ལ་ཡ་མགོ་རིལ་ནས་སྣ་ལ་དྲི་མ་མ་ཁ་ནས་བསྡད་པ་ཡིན་ན། མ་འོངས་པ་ལ་ལྷུང་ས་ཅིག་ལ་ལྷུང་གི་རེད་ད་ཟེར་ནས་ཞུ་ཡ་དེ་ཡིན། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་སྔོན་རྩིས་གཏམ་བཤད་སྒང་ལ་གང་ཞུ་ཡ་མེད། ཨ་ནི་སོ་སོ་སྔོན་རྩིས་འཆར་རྩིས་ཚོགས་ཆུང་གི་ཚོགས་མི་ཞིག་ཡིན་པའི་ཆ་ནས། ཨ་ནི་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་། གང་ཡིན་ཟེར་ན། ད་ལྟ་གོང་དུ་ཕྱག་རོགས་སྤྱི་འཐུས་གཅིག་གིས་ད་ལོ་གི་སྔོན་རྩིས་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དེ་ཅིག་ལེབ་བཤུས་ཅིག་བྱ་བ་འདྲ་བོ་འགན་མ་ཁུར་བ་འདྲ་དེ་འདྲ་ཞིག་གསུང་གི་འདུག་ཨ་ནི་སྤྱིར་བཏང་གི་ང་རང་ཚོའི་ཚང་མས་མཁྱེན་གསལ་རེད། ང་ཚོའི་སྔོན་རྩིས་ཀྱི་སྙན་ཐོ་དེ་སྔོན་མ་ནས་ཁོ་རང་གི་སྒྲིག་ཡིན་ན་རེད། སྒྲིག་སྲོལ་ཡིན་ན་རེད། ཁོ་དང་ལམ་དང་ལུགས་སྲོལ་ཡིན་ན་ཁོ་རང་འབྲི་སྟངས་ཅིག་ཡོད་རེད། དེ་ད་ག་ནང་བཞིན་བྱས་ནས་ང་ཚོ་འགྲོ་བ་རེད། མ་གཞི་ང་ཚོས་དེ་ཅིག་ག་རེ་ཟེར་དགོས་རེད། ཅིག་སྙན་ངག་ཟིག་རྩོམ་དགོས་ན་ཡང་དཔྱད་རྩོམ་ཞིག་རྩོམ་དགོས་ན་སོ་སོའི་རྣམ་དཔྱོད་དང་ཅིག་སོ་སོ་གི་ཅིག་བཏོན་ནས་འབྲི་དགོས་རེད་བ། དེ་མ་རེད་བ། དེ་སྙན་ཐོ་ཞིག་རེད། ལས་ཀའི་སྙན་ཐོ་རེད། སོ་སོས་ག་རེ་བྲིས་ཡོད་ན་དེ་ད་ག་རང་དེའི་སྒང་ལ་གོ་ཡ་རེད། མ་གཞི་དེ་ལ་ཅིག་དམིགས་བསལ་གྱི་སོ་སོ་གི་རྣམ་དཔྱོད་ཅིག་བཏོན་བྱ་གི་ཡོད་མ་རེད་བསམ་གི་འདུག་འོ་དེ་ཡིན་དུས་དེའི་ནང་ལ་ལས་ ཚོགས་ཆུང་གི་ལན་འདེབས་གསལ་བཤད་ཡིན་ན་རྗེས་ལ་གོ་སྐབས་ཡོད་པ་རེད། ཚོགས་ཆུང་གི་ཚད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་ལན་འདེབས་གསལ་བཤད་ཞུ་དགོས་ཡིན་ན་རྗེས་ལ་གོ་སྐབས་ཡོད་རེད། ཁོང་ཚར་སོང་། ད་དེ་ཚིག་ཁ་ཤས་ཤིག་ཚར་སོང་། འོ་ད་ག་རང་རེད། དེ་གི་དེ་ཞུ་དགོས་གཙོ་བོ་དེ་གོང་དུ་དེ་གསུང་མཁན་སྐུ་སྤྱི་འཐུས་ཁོ་རང་འདྲ་བ་ཡིན་ན་ད་ཚོགས་ཆུང་གི་ཚོགས་གཙོ་གནང་ཡོད་རེད། དྲུང་ཆེ་གནང་ཡོད་རེད། སྙན་ཐོ་ག་རེ་སྤྲོད་དགོས་ཡོད་མེད་ཁོ་རང་གིས་གསལ་པོ་མཁྱེན་གྱི་ཡོད་རེད། དེ་ཡིན་དུས་དངོས་གནས་ང་རང་ཚོའི་ངོས་ནས་ཚོགས་ཆུང་གི་ངོས་ནས་ཧུར་ཐག་པར་ཐག་བྱས་ནས་སོ་སོའི་ངོས་ནས་ཨ་ནི་དེབ་རེ་རེ་ནང་ལ་ཞིབ་འཇུག་བྱས་ནས་མཐའ་མ་སོ་སོའི་མཐོང་ཚུལ་ག་རེ་ཡོད་མེད། རྒྱབ་གཉེར་ག་རེ་གནང་དགོས་ཡོད་མེད་དེ་ཚོ་ཚང་མ་གསལ་པོ་གསལ་རྐྱང་ཅིག་བཀོད་དགོས་ཡ་དེ་ཚོ་གསལ་པོ་བཀོད་ཡོད་རེད། དེ་ལ་ཅིག་འགན་མ་འཁུར་བ་གི་ལས་ཀ་ག་གེ་མེད། ཨ་ནི་དེ་ཡིན་དུས་དངོས་གནས་དེ་ཚོ་མ་འོངས་པ་དེ་ནི་སྐད་ཆ་དེ་ནི་བཤད་ཡོང་དུས་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་གང་ཡིན་ན་ཚོགས་ཆུང་ནང་ལ་ཨ་ནི་སྐུ་ངོ་ཚང་མ་གི་མཁྱེན་གསལ་རེད། ནང་ལ་ཚོགས་ཆུང་ནང་ལ་བསྡད་མཁན་མ་རག་གི་དཀའ་ངལ་འཕྲད་གི་ཡོད་རེད། དེ་ང་རང་ཚོས་བསྡད་དེ་ཡ་དེ་ཚོས་ཧུར་ཐག་པར་ཐག་གནང་བསྡད་དེ་དེ་ལ་ཡང་ཅིག་འགྲིག་གི་མི་འདུག་འགན་འཁུར་གི་མི་འདུག་དེ་འདྲ་ཅིག་གསུངས་བསྡད་ན་དངོས་གནས་དེ་ཡག་པོ་མ་རེད་བསམ་གི་འདུག་ལགས་སོ། སྐུ་ངོ་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ སྔོན་རྩིས་ཀྱི་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་འགྲོ་སྡོད་དུས། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དང་འབྲེལ་ནས། ད་ལྟ་མི་གི་ལྟ་བ་དེ་ལ་ཡ། ལྟ་བ་འདི་ནང་ལོགས་ལ་ཡ་ད་ཨ་རིའི་རོགས་དངུལ་འདུག་སེ་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ཡོད་རེད། དེ་ཡིན་ན་ཡང་ཡིད་ཆེས་བྱ་རྒྱུ་མེད་སྟབས། ཨ་ནི་ཨ་རིའི་འཛིན་སྐྱོང་ངོས་ནས་ད་ལག་སྐོར་ལོང་སྐོར་བྱས་ནས་ཐབས་ཤེས་གནང་གི་ཡོད་གསུངས་པ་རེད། འདི་གི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ང་ཚོ་མི་གི་ལ་ཡོང་ཕྱིར། ཡོང་ཕྱིར་དེ་ལ་ཡ་ཨ་ནི་ཡོང་ཕྱིར་ད་ལྟ་ས་ཡ་3505ཅིག་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་བཀའ་འཁྲོལ་ཐོབ་དེ་ཨ་རིའི་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་དེ་ཆ་ཚང་དེ་ཡོང་ཕྱིར་གྱི་ནང་ལོགས་ལ་ཡོད་རེད་དང་ཡོད་མ་རེད་ཟེར་བྱས་ནས། དེ་དྲི་བ་གཅིག་ཡིན། ག་རེ་ཟེར་ན་ད་ཡོང་ཤག་བྱེད་ཡ་མེད་པ་ཡིན་དུས་ངས་ཡོང་ཕྱིར་ནང་ལ་འཁེལ་ཡོད་ན་མེད་ན་བསམ་ནས་དེ་གི་དོགས་པ་ཡིན། དེ་ནས་ད་གཉིས་པ་དེ་ལ་ཡ་ད་ལྟ་ཐག་པ་འདི་ནང་ལོགས་ལ། ད་ད་ལོ་ཨ་རིའི་སྔོན་རྩིས་ཀྱི་གཏོང་ལེན་ཁྲིམས་ཡིག་གི་ནང་ལོགས་ལ་ཡ་ད་ང་ཚོ་བཙན་བྱོལ་བོད་གཞུང་ཟེར་ནས་ངོས་འཛིན་གནང་ཡོད་རེད་ཟེར་བྱས་ནས་ད་དེ་ལ་དགོངས་ཚུལ་རང་མཐོང་ཚུལ་མང་པོ་གསུང་གི་ཡོད་རེད། རེད་དེ་ཡིན་ན་ཡང་ངས་དེའི་གི་མཇུག་དེ་ལ་ཡ་ད་འདི་བཙན་བྱོལ་བོད་གཞུང་ལ་ངོས་ལེན་བྱས་པ་ཡིན་ཙང་ད་ང་ཚོ་རོགས་དངུལ་དེ་ཚོ་འདུག་ཐད་ཀར་ལ་རག་ཡག་གི་རེ་བ་ཡོད་རེད། དེ་ཡིན་ཙང་ང་ཚོའི་ངོས་ནས་དེ་དང་བསྟུན་པའི་མིའི་ནུས་པ་སྐྱེད་སྲིང་གིས་མཚོན་པའི་དེ་ནས་འོ་ཌར་སྒྲིག་བཞིན་ཡོད་ཟེར་བྱས་ནས་དེ་ཅིག་གསུངས་བཞག་འདུག་དེ་བྱེད་དུས་སྒང་ལ་ད་ང་ཚོ་ཐད་ཀར་རག་ཐུབ་ཡག་གི་ད་རེ་བ་འདྲ་ག་ཚོད་ཡོད་རེད་ཟེར། ང་དེ་ཞུ་དགོས་ཡག་གི་རྒྱུ་མཚན་གཅིག་དེ་འདི་ཡིན། ད་ད་ལྟ་ཨ་རིའི་རོགས་དངུལ་ས་ཡ་7་རག་གི་ཡོད་པ་བཏང་པ་ཡིན་ན། ད་ལྟ་ང་ཚོ་མི་གི་འཛའ་ཐང་ཚོད་དཔག་ཚོགས་ཆུང་གི་འཛའ་ཐང་གི་ནང་ལོགས་དེ་ལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ་རི་གི་ད་ཌོ་ལར་དང་འདྲ་བོ་ཆ་བཞག་ན་འཛའ་ཐང་དེ་ད་ལྟ་ཁོ་ཚོ་ཨ་རིའི་ཌོ་ལར་རེ་རེ་ལ་རྒྱ་གར་སྒོར་མོ་86་དང་ཨ་ནི་དཔེ་ཁ་ཤས་ཅིག་སྒང་ལ་འདུག་སེ་གཏན་འབེབས་བྱས་བཞག་འདུག་ད་འདི་བཀའ་ཤག་གིས་འཆར་འབུལ་བྱས་པ་ལ་ཚོགས་ཆུང་གིས་དེ་ལ་ཡ་ཁོ་ད་ག་རང་རྒྱབ་གཉེར་བྱས་བཞག་རྒྱུ་ཡིན་ཟེར་ནས་དེ་གསུངས་འདུག་དེ་བྱེད་དུས་སྒང་ལ་ང་ཉེ་ཆར་རང་ལྡི་ལི་ནས་ཡར་ཡོང་དུས་སྒང་ལ་ཨ་རིའི་ཌོ་ལར་རེ་རེ་ལ་རྒྱ་གར་སྒོར་མོ་92་93་དེ་འདྲ་རག་བསྡད་བཞག་དེ་བྱེད་དུས་བར་ཁྱད་དེ་ལ་རྒྱ་གར་སྒོར་མོ་6་ཙམ་གྱི་བར་ཁྱད་6་ལྷག་ཙམ་གྱི་བར་ཁྱད་ཡོང་གི་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་ཐད་ཀར་འདུག་སེ་རག་ཡོང་པ་ཡིན་ན་ད་ཁྱད་པར་ཡོད་ཀྱི་མ་རེད་ཁོ། ད་དཔེར་ན་ཌོ་ལར་ས་ཡ་7་ལ་ངས་ཅིག་བརྩིས་ཡོང་དུས་སྒང་ལ་རྒྱ་གར་སྒོར་མོ་ས་ཡ་130་རྩ་གྲངས་ཅིག་དེ་འདྲ་ཆགས་ཀྱི་འདུག་དེ་ཐད་ཀར་རག་ཡོང་པ་ཡིན་ན་ཁོ་ཐད་ཀར་དཔེ་ཆ་ཆ་ཚང་དེ་སླེབས་ཡོང་གི་རེད། དེ་སྐྱོན་མི་འདུག་དེ་གལ་སྲིད་ཐད་ཀར་ལ་མ་རག་བྱས་ནས་ཨ་ནི་ང་ཚོ་ད་བོད་ཀྱི་ཐེབས་རྩ་བརྒྱུད་ནས་ལེན་པ་འདྲ་བོ་ཆགས་ཡིན་ན། ད་དེའི་བར་ཁྱད་ཀྱི་ཌོ་ལར་ས་ཡ་130་དེ་བོད་ཀྱི་ཐེབས་རྩ་གི་ལག་པ་འཁེལ་འགྲོ་གི་རེད་པས། ང་རང་ཚོ་ལ་ཡང་དེའི་བར་ཁྱད་ཀྱི་ད་ལྟ་དེའི་འཛའ་ཐང་བསྒྱུར་ཡག་གི་ཁྱད་པར་ཌོ་ལར་ས་ཡ་130་སོ་གྲངས་དེ་ང་རང་ཚོ་ལ་རག་འགྲོ་གི་རེད་པས། བོད་ཐེབས་རྩ་གི་ལག་པ་ལ་ཤོར་འགྲོ་གི་རེད། ད་ང་ཚོའི་འཛའ་ཐང་དེ་ནང་བཞིན་བསྒྱུར་འོང་ན། གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་ཐེབས་རྩ་ལ་དེའི་སྒང་ལ་ཡང་ཕ་གི་ནས་བརྒྱ་ཆ་གཅིག་གཅིག་སྤར་འོང་དུས་སྒང་ལ་ང་ཚོའི་ལག་པ་ལ་ད་ཞེ་དྲག་བག་ཡ་མེད་ཟེར་ནས་རེད། གང་ལྟར་དེའི་བར་དུ་དེ་ལ་ཁྱད་པར་ཆེན་པོ་ཅིག་རྩིས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཨ་ནི་ལན་གསལ་བོ་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་དྲི་བ་ཆུང་ཆུང་ཅིག་ལ་ཡ་ད་ལྟ་འདིའི་འོག་དེ་ལ་འདི་འདྲ་ཅིག་ལབ་བཞག་འདུག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024-25ལོ་མ་དངུལ་གནས་སྟངས་ཟེར་ཡ་ཅིག་འདུག་ད་མ་དངུལ་གནས་སྟངས་ནང་ནས་སྔོན་རྩིས་མ་དངུལ་དང་ཟུར་བཀོལ་མ་དངུལ་གཏན་འཇགས་མ་དངུལ་གྱི་ནང་ནས་གཏན་འཇགས་མ་དངུལ་དེ་ལ་ཡ་ས་ཡ་331ཟླ་ཚར་ཟིན་འདུག་དེ་བྱས་དུས་སྒང་ལ་ངའི་དྲི་བ་ཆུང་ཆུང་དེ་ག་རེ་ཡིན་ཟེར་ན། ད་ད་ལྟའི་བཀའ་ཤག་འདི་འདུག་སེ་ཡར་ཕེབས་ནས་རྫོགས་འགྲོ་དགོས་པ་རེད། རྫོགས་འགྲོ་དགོས་དུས་སྒང་ལ་ད་ལྟའི་བཀའ་ཤག་འདི་རང་ལ་ཡ་སྔོན་རྩིས་མ་དངུལ་ས་ཡ་331ད་དེ་རིང་འདི་ལ་གཏན་འབེབས་ཡོང་དགོས་དུས། དེ་སྔས་མ་གི་ད་བསྡུར་ན་ད་ལྟའི་བཀའ་ཤག་འདི་གི་སྔོན་རྩིས་གཏན་འཇགས་མ་དངུལ་དེ་ལ་ས་ཡ་ག་ཚོད་ཙམ་འཕར་ཡོད་རེད་ཟེར་ནས་དེ་དྲི་བ་གཅིག་ཡིན། ད་དེ་ནས་ད་ང་ཚོ་རྩིས་སྤྱི་ཡོངས་ཀྱི་ཁེ་སྟངས་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ལ་ཁེ་མི་འདུག་ཟེར་ཡ་དེ་ད་བསམ་ཚུལ་གཅིག་པ་འདྲ་ཅིག་ཡོད་དེ། ཡིན་ན་ཡང་ད་དེ་ཁོ་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་ཚར་ཡིན་ཙང་དེ་ལ་དམིགས་བསལ་ཞུ་མི་དགོས་པ་བྱས། དེ་ནས་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས། ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་ཐོག་ནས་ག་རེ་ཞུ་ཡ་ཡོད་ཟེར་ན། གསུམ་པ་ཚོགས་གཙོ་སྦྲེལ་པོའི་ལམ་སྟོན་སྐོར་ལ་རེད། ལམ་སྟོན་སྐོར་གྱི་ནང་ལོགས་ལ་ལམ་སྟོན་དང་པོ་དེའི་ནང་ལོགས་ལ། རྩིས་ལོ་འདིའི་སྔོན་རྩིས་ཀྱི་རྩིས་ཤོག་དང་རྒྱབ་གཉེར་གནང་བ་རྣམས་ཁྲིམས་སྒྲིག་གཞིར་བཟུང་བྱུང་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་བྱས་སོང་ནས་ བཀའ་གནང་སོང་། དེ་ལ་ཡང་ཁོང་རྣམ་པ་ཚོ་གི་རྩིས་ལོ་འདིའི་ནང་ལོགས་ལ་ཞིབ་འཇུག་བྱས་ནས་པས་ཞིབ་འཇུག་ནན་ཏན་ཞུས་པའི་སྐྱོན་གནད་གཅིག་ཀྱང་མཐོང་མ་སོང་ཟེར་ནས་དེ་བྲིས་ཤག་ད་དེ་ཡག་པོ་རེད། སྐྱོན་གནད་མེད་ན་ཡག་པོ་རེད། དེ་སྐྱོན་གནད་མ་མཐོང་དངོས་གནས་ཡིན་ན་མིན་ན། ག་ཅིག་ང་དོགས་པ་ཞིག་ཟ་སོང་ལབ་ན། དེའི་འོག་དེ་ལ། གཉིས་པ་དེ་ནང་ལ་ལས་འཆར་ཁག་གི་འཆར་འབུལ་གནང་དགོས་ངེས་ཀྱི་རྒྱབ་ལྗོངས་ཡིག་ཆ་དེ་ཚོ་ཚང་གི་འདུག་མི་འདུག་ལབ་ནས་ཞིབ་འཇུག་བྱས་ཤོག་གསུངས་སོང་། དེ་ལ་ཞིབ་འཇུག་བྱས་ཡོང་དུས། ཁོང་རྣམ་པ་ཚོ་གིས་ལྷན་ཁང་རེ་ཟུང་གི་དགོས་ངེས་ཀྱི་རྒྱབ་ལྗོངས་ཡིག་ཆ་དང་རིན་ཚད་འདྲེན་ཤོག་དེ་ཚོ་མེད་པ་མང་པོ་འདུག་དེ་ཚོ་ཁོ་ཚོས་ཨ་ནི་པའི་ལྷན་ཁང་དེ་ཚོ་ཡར་བསྐོངས་ནས་ཁ་གསབ་བྱས་ཡོད་ཟེར་ནས་གསུངས་ཤག་ད་རིན་ཚད་འདྲེན་ཤོག་དང་དེ་ཚོ་དྲན་དུ་ཁྲིམས་སྒྲིག་གི་གཏན་ལ་ཕབ་བཞག་པའི་རྒྱབ་ལྗོངས་རྩིས་ཤོག་དགོས་ཡ་དེ་རེད་བ། དེའི་གོང་དུ་ཨ་ནི་དཔེ་དེ་ཁྲིམས་སྒྲིག་འགལ་རྒྱུ་ཅི་ཡང་མཐོང་མ་སོང་ཟེར་ཡ་དེ་དང་། འོག་ལ་ཡང་རིན་ཚད་འདྲེན་ཤོག་དེ་ཚོ་མེད་རྒྱུ་དེ་ཚོ་ཁོ་ཚོས་ཚུར་འཁྱེར་ཤོག་ལབ་ནས་དེ་ལབ་འོང་དུས་སྒང་ལ་དེ་སྐྱོན་ཆ་མ་མཐོང་བ་རེད་པས། དེ་ག་རེ་རེད་ཟེར་ན་ག་རེ་ཟེར་ན་སྐྱོན་ཆ་འོག་ལ་དེ་འདྲ་བྲིས་བཞག་འདུག་ལ། ལྷག་པར་དུ་མི་གི་མཐའ་མ་ཁོང་རྣམ་པ་ཚོ་གི་ད་ཚོགས་ཆུང་གི་རྒྱབ་གཉེར་གྱི་ནང་ལོགས་ལ་ཡང་སྐྱོན་ཆ་ད་ག་རང་། དཔེར་ན་རྒྱབ་གཉེར་གྱི་ནང་གསེས་བརྒྱད་པ་དེ་ལ་རྒྱབ་ལྗོངས་ཡིག་ཆ་དང་བྱུང་འཛིན་ཁག་ཅིག་ཨ་ནི་པར་གསལ་བོ་མེད་པ་དང་མེད་པ་དེ་འདྲ་ཡོད་པ་དེ་ཚོ་རྗེས་མ་ནས་གཟབ་གཟབ་བྱེད་དགོས་འདུག་ཟེར་ལབ་འོང་དུས། མདོར་ན་ངས་ག་རེ་ཞུ་གི་ཡོད་རེད་ཟེར་དུས་ཚོགས་ཆུང་གི་ངོས་ནས་ཚོགས་གཙོ་སྦྲེལ་པོའི་ལམ་སྟོན་གནང་པ་ནང་བཞིན་ཨ་ནི་དཔེ་ཞིབ་འཇུག་ནན་ཏན་བྱས་ཡིན་ཏེ་སྐྱོན་ཆ་མཐོང་མ་སོང་ཟེར་དེ་དང་། འདི་ནང་ལ་སྐྱོན་ཆ་མང་པོ་ཅིག་རྒྱབ་ལྗོངས་ཡིག་ཆ་དང་དེ་ཚོ་མེད་པ་དེ་ཚོ་ཨ་ནི་གསལ་བསྡད་ཡ་གཉིས་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ཟེར་དེ་ཚོགས་ཆུང་དྲི་བ་ཡིན། ལའང་ད་ལྟ་ཚོགས་ཆུང་གི་ཐོག་ལས་དྲི་བ་དང་དགོངས་ཚུལ་ཕེབས་ཡོང་དུས་རྗེས་ལ་འོང་གསལ་བཤད་ཞུ་ཡའི་གོ་སྐབས་རྗེས་མ་དེ་ལ་ཕུལ་དགོས་རེད། དེ་དགོངས་པ་བཞེས་གནང་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་རྩིས་ལོ་2026ནས་27གི་ནི་ད་ལྟ་ཐོག་ལ་འགྲོ་ལ་འགྲོ་བསྡད་ཡོད། ཨ་ནི་ལྷག་པར་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་ཨ་ནི་སྔོན་རྩིས་གསུང་བཤད་དང་འབྲེལ་བ་ཡོད་པའི་ནང་དོན་ཐོག་ལ་བསམ་འཆར་བྱས་ནས་ཞུ་བ་ཡིན། ཨ་ནི་ལྷག་པར་དེ་མ་ཞུ་གོང་སྔོན་ལ་འདི་ལ་གསལ་བཤད་དང་། ང་རང་ཚོ་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་འདི་སྔོན་རྩིས་ཟེར་ན་མི་འདུག་འགྲོ་སོང་དེ་མང་ཆེ་90%ཙམ་རོགས་ཚོགས་ཁག་ནས་བརྟེན་ནས་ཡོང་དགོས་ཀྱི་ཡོད་དུས་ཙམ་པ་ལ། དེ་ང་རང་ཚོ་གི་བཙན་བྱོལ་བ་གི་གནས་བབ་དེ་ཐུགས་ལ་གསལ་བོ་རྟོགས་པའི་ཐོག་ནས་ནི་བཀའ་མོལ་དེ་འགྲོ་དགོས་པ་ཅིག་ངས་མཐོང་གི་འདུག་ཨ་ནི་དེ་འདྲ་སོང་ཙང་ད་གོང་ན་རེ་ཟུང་གིས་ཞུ་ཡ་ཞུས་སོང་། ད་ལྟ་ཨ་མི་རི་ཀའི་གི་སྲིད་འཛིན་གྱི་འོས་བསྡུ་གི་ཕྱིན་ནས་བཟུང་སྟེ་ཨ་རི་ལ་མི་སྲིད་འཛིན་གསར་པ་ཕེབས་རེད། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནང་ཕྱོགས་འཆར་སྣང་རེད། སྲིད་ཇུས་རེད། མང་པོ་ཞིག་ལ་འགྱུར་བ་ཕྱིན་པ་རེད། ཁོ་དམངས་གཙོ་རེད། ཁོ་རང་ཚོ་ཐོབ་ཐང་རང་དབང་ཡིན་དུས་ཙམ་པ་ལ། ཨིན་ཁོ་རང་ཚོ་གི་རྒྱལ་སྤྱི་གི་རོགས་སྐྱོར་མང་པོ་ཞིག་གནང་གི་ཡོད་པ་དེ་གཟིགས་ཕྱོགས་ཅིག་གི་རྐྱེན་གྱིས་ཨ་ནི་མཚམས་འཇོག་གནང་བ་རེད། ཁྱོན་ཡོངས་ནས་རེད་བ། འཛམ་བུ་གླིང་ཁྱོན་ཡོངས་ནས། ཨ་ནི་དེ་ན་ང་རང་ཚོ་ཚུད་ཡོད་དུས་ཙམ་པ་ལ་སྐབས་ཅིག་ལ་རོགས་སྐྱོར་ཆད་པའི་གནས་སྟངས་བྱས་ནས་ང་ཚོ་ཚང་མ་ལོ་བློ་འཚབ་སྐྱེ་གཞི་ཞིག་གང་ཡིན་ཟེར་ན་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་དབང་འཐབ་རྩོད་ཀྱི་སྒྲིག་འཛུགས་ཆེ་ཤོས་རྩ་ཆེ་ཤོས་དེ་གི་འགྲོ་གྲོན་90%ཙམ་ཕྱིའི་རོགས་དངུལ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་དུས་ཙམ་པ་ལ། རྒྱལ་སྤྱིའི་གི་ས་བབ་ཆབ་སྲིད་ལྷག་པར་དུ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་གི་ཤུགས་རྐྱེན་དེ་ང་རང་ཚོའི་སྒང་ལ་ཡོང་གི་ཡོད་པ་དེ་འོ་དོན་མ་ཟ་བ་རེད། ཡིན་ན་ལ་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཐོག་ནས་ང་རང་ཚོའི་བཀའ་ཤག་གི་ལམ་སྟོན་དང་ཝ་ཤིང་ཏོན་ཌི་སི་གི་སྐུ་ཚབ་དོན་གཅོད་རེད། རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་གི་ལས་བྱེད་ཚོ་དངོས་གནས་དྲང་གནས་ནུས་པ་མཉམ་སྤུངས་ཕྱར་བ་གྲུ་འདེགས་གནང་བྱས་ལོ་ལྟར་ཟླ་བ་ལྟར་ཡང་ནས་ཡང་དུ་གྲོས་ཚོགས་གོང་འོག་གི་ཨ་ནི་ང་རང་ཚོའི་རྒྱབ་སྐྱོར་དང་ཤ་ཚ་ཡོད་མཁན་ཚོ་ལ་ཡང་ནས་ཡང་དུ་འབྲེལ་བ་གནང་རྒྱུ་སྒོ་གདོང་བྱས་སྐྱིད་སྡུག་ཞུ་བའི་གྲུབ་འབྲས་ལ་གཞིགས་བྱས་ནས་ད་ནི་ང་ཚོ་རོགས་དངུལ་གྱི་ཕྱེད་ཀ་ཅིག་བསྐྱར་གསོ་ད་ནི་བསྐྱར་གསོ་བྱུང་ཐུབ་པ་ཡོད་རེད། འཛམ་བུ་གླིང་ཚང་མ་ལ་རོགས་སྐྱོར་ཆད་ཀྱི་དཀའ་ངལ་འཕྲད་དང་འཕྲད་བཞིན་པའི་སྐབས་འདི་ལ་དེ་ཐོག་ལ་དཔལ་ལྡན་བཀའ་ཤག་དཔལ་ལྡན་སྲིད་སྐྱོང་གཙོ་བོར་བྱས་པའི་བཀའ་ཤག་ལྷན་རྒྱས་རེད། དཔལ་ལྡན་ཕྱི་འབྲེལ་ལས་ཁུངས་རེད། ད་ལྟ་ཌི་སི་གི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་། དེ་མ་ཡིན་པའི་ཨ་རི་གྲོས་ཚོགས་གོང་འོག་གི་འཐུས་མི་ གནད་དོན་འདི་སྒང་ལ་ཤུགས་རྐྱེན་རྒྱག་མཁན་ཚོ་ལ་གོ་སྐབས་འདི་ཐོབ་ནས་བརྒྱུད་ནས་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་འདོད་བྱུང་སོང་། ཨ་ནི་ད་ལོ་ད་ལྷག་མ་དེ་བསྐྱར་གསོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ནས་སྤྱི་ཚོགས་ནང་ནས་བགྲོ་གླེང་ཤུགས་ཆེན་པོ་འགྲོ་བཞིན་པའི་སྐབས་དེ་ཨ་ནི་ཆབ་སྲིད་པ་རང་ཁ་ཤས་ཀྱིས་ཡང་སོ་སོ་འོས་ཤོག་རག་ཡག་ཆེད་དུ་ཨ་རི་རོགས་དངུལ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་ཡག་དེ་འདྲ་གི་ཆབ་སྲིད་ཀྱི་བཀའ་མོལ་ཤུགས་ཆེན་པོ་འགྲོ་བའི་ཁ་ཐུག་ལ། ཡང་ང་རང་ཚོ་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ལ་གཏམ་བཟང་བདུད་རྩི་རྣ་བའི་བདུད་རྩི་ཞིག་གོ་ཐོས་དེ་ཚོ་བྱུང་ཐུབ་ཡོད་རེད། དེ་ག་རེ་བྱས་ནས་ཟེར་ན། དཔལ་ལྡན་སྲིད་སྐྱོང་ཨ་རི་ལ་ཆིབས་བསྒྱུར་བསྐྱངས་རྗེས། གལ་ཆེན་དོན་ཆེན་གཟིགས་རྗེས་ཉི་མ་ཁ་ཤས་ཕ་གི་ཆེད་མངགས་ཕ་གི་དུས་ཚོད་བཏོན་བཞུགས་བཞུགས་བྱས་ནས་དོན་གཅོད་བྱས། རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་གི་ལས་བྱེད་རྣམ་པ་ཤུགས་རྒྱབ་བྱས། ད་གང་ལྟར་ད་ལྟ་གི་འཛིན་སྐྱོང་ཨ་རི་ཌོ་ནལ་ཁྲོམ་གི་འཛིན་སྐྱོང་གི་འོག་ལ་ང་ཚོ་བོད་པ་ལ་དགོས་ཡག་གི་རོགས་དངུལ་དེ་100%ཐམ་པ་བསྐྱར་གསོ་བྱུང་ཐུབ་ཤག་དེ་ཐུབ་པ་གི་གཏམ་བཟང་དེ་བརྒྱུད་ལམ་ཁག་ནས་དཔལ་ལྡན་བཀའ་བློན་སྲིད་སྐྱོང་མཆོག་གི་གསུང་བཤད་རྣམ་པ་གོ་སོང་། དེ་འདྲ་སོང་ཙང་དེ་ཡག་པོ་ཞེ་དྲག་བྱུང་ཤག་དེ་འདྲ་སོང་ཙང་ད་སྤྱི་འཐུས་དུས་ཚོད་ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་དེ་ཡིན། ད་ལྟ་སྐུ་ཡི་ཕྱག་བྲིས་ཡར་ལངས་མཁན་གྱིས་ཨ་རིའི་ཌོ་ནལ་ཁྲམ་གཞུང་འཛིན་འོག་ལ་ཡ་རོགས་དངུལ་ཆ་ཚང་བསྐྱར་གསོ་ཐུབ་འདུག་ཟེར་ནས་ཁྱོད་ཚོ་ལ་བརྡ་ལན་ལོག་པ་ཅིག་བཏང་གི་འདུག་བ། བཀའ་ཤག་གིས་འདི་ནང་ལོགས་ལ་ཡ་རོགས་དངུལ་ལྷག་མ་རྣམས་རག་ཐབས་འབད་བརྩོན་ཞུ་བཞིན་ཡོད་ལབ་ཡོད་རེད་ད། དེ་འདྲའི་གི་ཁྱོད་ཚོ་ལ་བརྡ་ལན་ལོག་པ་བཏང་བསྡད་པ་ཡིན་ན་ང་ཚོ་ཁྱོད་ཚོ་དེ་དེ་འདྲ་ཆགས་བསྡད་ཀྱི་འདུག་བ། ཁ་གསལ་པོ་ཡོད་རེད། ང་ཚོའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་པ་བྱུང་ཡོད་ལ། རོགས་དངུལ་ལྷག་མ་རྣམས་རག་ཐབས་འབད་བརྩོན་ཞུ་བཞིན་ཡོད་ས། ད་སྐུ་ཡི་ཕྱག་བྲིས་ཀྱིས་ཆ་ཚང་རག་ཚར་རེད། བསྐྱར་གསོ་ཐུབ་པ་དེ་དགའ་བསུ་དྲག་ནས་ཁྱོད་ཚོ་ལ་བརྡ་ལན་ལོག་པ་བཏང་གི་འདུག་བ། དེ་ཏོག་ཙམ་སྟངས་འཛིན་དགོས་ཀྱི་རེད་དྲན་གྱི་འདུག་འཁྲུག་ཐེབས་ས་དེ་ང་ཚོའི་སྐོར་ལ་བཟོ་འདུག་གི་འདུག་བ། ང་རང་ཚོ་གི། ད་ལྟ་འདི་ལས་རིམ་དེ་ཕྱི་ནང་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་ཕེབས་དགོས་པ་རེད། དེའི་ཐོག་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་ཀྱི་གསུང་བཤད་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་ཕེབས་དགོས་པ་རེད། དེའི་ཐོག་ནས་ཨ་ནི་དོགས་འདྲི་དང་དགོངས་ཚུལ་གསུང་ཡ་འབྱོར་བ་ཚང་མས་དགོངས་པ་བཞེས་དགོས་པ་རེད། དེའི་ལན་འདེབས་དེ་ཨ་ནི་བགྲོ་གླེང་སྤྱི་ཡོངས་ཀྱི་བགྲོ་གླེང་ཚར་སོང་བ་ཡིན་ན་དེའི་རྗེས་ལ་ལན་འདེབས་ཀྱི་གོ་སྐབས་དེ་ཕུལ་དགོས་པ་རེད། དེ་ནམ་རྒྱུན་འགྲོ་སྟངས་དེ་ག་རང་རེད། འདི་ཚང་མས་དགོངས་པ་བཞེས་རོགས་གནང་། ཁ་ཤས་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་ཚུར་མཛུབ་བཙུགས་ནས་འོང་ཕ་གི་ནས་བཀའ་ལན་ཡོང་དགོས་ཀྱི་འདུག་ཟེར་དེ་འདྲའི་གསུངས་དེ་བཟོ་འདྲ་ཅིག་མཐོང་སོང་། དེ་འདི་ནམ་རྒྱུན་ང་ཚོ་ལས་རིམ་འགྲོ་སྟངས་དེ་ག་རང་རེད་ཟེར་ཞུ་ཡ་ཡིན། དེ་འདི་ནས་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་གསུང་རོགས་གནང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ག་རང་ཞུ་གི་ཡོད། ད་ལྟ་འདི་དཔལ་ལྡན་བཀའ་བློན་མཆོག་གི་གསུང་བཤད་ནང་གི་ལྟ་བ་ནང་འདུག་བ། ད་ངས་ཀློག་བཞག་ན་མ་གཏོགས་ཡང་རྒན་པ་ཅིག་འདི་འགྲེལ་བཤད་ཁྱད་མཚར་ཅིག་སྐྱོན་གནང་སོང་། 2026ལ་ཨ་རིའི་དངུལ་འཛིན་གཏོང་ལེན་ཁྲིམས་ཡིག་Appropriate Act ནང་ལ་བཙན་བྱོལ་བོད་མིའི་ཆེད་ཨ་རིའི་གཞུང་གི་རོགས་དངུལ་མུ་མཐུད་བཀའ་འཁྲོལ་ཐོབ་ཡོད་ན། གཞུང་གི་རོགས་དངུལ་བཀའ་འཁྲོལ་ཐོབ་ཡོད་མ་ལྷག་མ་ཅིག་ཐོབ་ཡོད་གསུངས་ཡོད་མ་རེད། ཡིན་ན་ཡང་ཡིན་ཤག་བྱ་བྱེད་མེད་དུ་མུ་མཐུད་ཀྱི་བཀའ་བློན་སྐྱོང་དགོས་ཀྱི་འདུག་གསུངས་ཡོད་རེད་མ་གཏོགས། དེ་ཕྱེད་ཀ་དང་ལྷག་མ་གལ་ཆེ་དམིགས་བསལ་སྐད་ཡོད་མ་རེད། དེ་འདྲ་སོང་ཙང་འདི་ཡང་མི་རེ་རེ་འགྲེལ་བཤད་རེ་རེ་རྒྱབ་དོན་ལ་ད་ག་ཡོད་ན་བསམ་གྱི་འདུག་ཨ་རིའི་འཛིན་སྐྱོང་ནས་རོགས་དངུལ་ཆ་ཚང་ཐོབ་ཐབས་ཀྱི་ཐབས་ལམ་ལ་ལ་སྐོར་ལོང་སྐོར་གྱིས་འཚོགས་བཞིན་ཡོད་ཟེར། ད་འདི་འབད་བརྩོན་གྱིས་མུ་མཐུད་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། དེ་འདྲ་སོང་ཙང་འདི་ཡང་ང་རང་ངོས་ནས་དེ་གལ་ཆེན་པོ་ཞིག་རོགས་དངུལ་ཡིན་དུས་ཙམ་པ་ལ་ང་རང་ཚོ་དེ་ཟེར་ཡང་དེ་ཐོག་ལ་ཞེ་པོ་ཞེ་པོ་ང་རང་ཚོ་སྒོར་མོ་ཡིན་པ་འདྲ་བོ་ཞེ་པོ་ཞེ་པོ་ཅིག་འུར་བསྒྲགས་བྱས་ན་ཐུགས་ཁ་སུ་ཨེ་ཡོད་ན་བསམ་དང་དེ་ཙམ་མ་ས་འཛིན་བྱས་རེད་བ། ངས་བཀའ་མོལ་གནང་ན་ཡག་ག་མེད་འགྲོ་ཟེར་དེ་བྱུང་གི་ཡོད། ཨ་ནི་ད་ལྟ་གོང་ན་ད་ལྟ་འདི་སྔོན་རྩིས་གཏམ་བཤད་ནང་ནས་བརྒྱ་ཆ་བབས་སྟངས་ཕྱོགས་ན་ས་བཅད་གསུམ་བགོ་བཤའ་དེ་ནང་ནས་སྤྱི་ཚོགས་དེ་འདུག་སེ་མར་བལྟས་ཡོང་དུས་ཙམ་པ་ལ་བརྒྱ་ཆ་60་ར་འདུག་སེ་འཁོད་ཡོད་རེད། བདེན་པ་རེད། ཡིན་ན་འདི་གི་སྤྱི་ཚོགས་ཟེར་མཁན་འདི་སྤྱི་ཚོགས་ཀྱི་ཉམ་ཐག་གི་ལ་རོགས་སྐྱོར་བྱེད་པ་དེ་གཅིག་པུ་ད་མཚོན་གྱི་ཡོད་མ་རེད། དེ་ནང་ལ་གོང་ནས་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་རྒན་པ་ཞིག་གིས་གསུངས་སོང་བ། འདི་ནང་ལ་ཤེས་ཡོན་གྱི་འགྲོ་སོང་དང་འཕྲོད་བསྟེན་གྱི་འགྲོ་སོང་། ཨ་ནི་ང་ཚོ་གཞིས་ཆགས་སྲ་བརྟན། འདི་ནང་ཡང་ཁོ་རང་གི་གཤམ་འོག་གི་ས་བཅད་མང་པོ་འདི་ནང་འགྲོ་སོང་ཚུད་དོ་རེད། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་ནས་བཙན་བྱོལ་མི་མང་གི་བདེ་སྡུག་གཟིགས་སྐྱོང་གནང་ཡ་དང་བོད་ཀྱི་རྩ་དོན་རྩོད་ཡ་གི་ཐོག་ལ་བཙན་བྱོལ་གཞུང་གྲོས་ཚོགས་དང་བཙན་བྱོལ་སྒྲིག་འཛུགས་ལ་བསྐུར་བའི་གི་ལས་འགན་རེད། དེ་འདྲ་སོང་ཙང་མ་འོངས་པ་བོད་ཀྱི་ཆབ་སྲིད་དེ་ལ་མདུན་ལམ་ཅིག་དགོས་ཀྱི་ཡོད་ན། མི་ཆ་དགོས་ཀྱི་ཡོད་ན། སྤྱི་ཚོགས་དགོས་ཀྱི་ཡོད་ན། དེ་གི་སྲ་བརྟན་གྱི་འགྲོ་སོང་དེ་ སྤྱི་ཚོགས་ཟེར་མཁན་ནི་གི་ས་བཅད་དེ་ནང་གི་བརྒྱ་ཆ་60འགྲོ་དགོས་ཡག་གི་གནས་སྟངས་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་སོང་ཙང་འདི་ངའི་ངོས་ནས་གོ་བ་དེ་ལེན་གི་ཡོད། ཡིན་ནའང་ཁ་ཤས་ཀྱིས་དེ་ཡང་དེ་དཔེ་ཧ་ལམ་ཆབ་སྲིད་སྒང་ལ་ཞེ་པོ་འཐུས་ཤོར་ཕྱིན་པ་བཟོ་འདྲ་ཅིག་ཡང་གོ་ནོར་འགྲོ་ཡག་གི་ཉེན་ཁ་ཅིག་འདུག་དེ་འདྲ་སོང་ན་འདི་རིགས་དེ་ང་ཚོ་མི་རེ་རེ་གི་གོ་བ་བཞེས་ཕྱོགས་རེད། ཀློག་སྟངས་དེ་ཁྱད་པར་དེ་ཚོ་ཡོང་གི་འདུག་དེ་ནས་ད་ལྟ་འདི་ནང་ནས་འདི་ཅིག་རི་མོ་ཞིག་ཡག་པོ་ཞེ་པོ་ཞིག་བཀོད་གནང་ཤག་ད་ལྟ་འདས་པའི་ལོ་20རིང་གི་སྒྲིག་འཛུགས་ཀྱི་ངོ་སྲུང་དང་གནས་སྟངས་ཀྱི་རི་མོ་ཞིག་འདུག་དེ་ནས་མར་ཡོང་ན་ནི་2024དང་25གི་དེ་ནང་ན་ངོ་སྲུང་ཟེར་ཞིག་རེད་བ། དེ་གི་གཤམ་མ་མཐའ་མ་དེ་ནང་ནི་ས་ཡ་3090ཟེར་ཞིག་འདུག་བ། འོ་དེ་ཁོ་ཤག་ནི་ད་ལོ་འཆར་ལོ་གི་2025དང་26གི་དེ་ནང་ལ་ཨ་ནི་ས་ཡ་3407ཟེར་ཞིག་འདུག་ཁོ་ཤག་དེ་ས་ཡ་400འདུག་ཕར་ཡ་དེ་འགྲོ་སོང་ཤུགས་ཆེ་དེ་ཁ་སྐོར་ས་ག་པ་ཡིན་ན་ཟེར་ནས་ངས་དེ་དོགས་འདྲི་རང་ཡིན། འོ་དེ་འདྲ་རབ་ཅིག་ཡིན་ངས་ཞུ་ཡ་དེ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དང་། སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ལས་བསྡོམས་གཉིས་ཀྱི་ཐོག་ལ་ཡང་ཚིག་ཁ་གཉིས་ཤིག་སྙན་སེང་ཞུ་ཡ་ཡིན། དང་པོ་དེ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་གསུང་བཤད་ཀྱི་ཤོག་གྲངས་གསུམ་པ་འདི་ནང་ལ་འདས་པའི་རྩིས་ལོ་20འི་རིང་སྒྲིག་འཛུགས་ཀྱི་ངོ་སྲུང་གནས་སྟངས་གསུངས་བཞག་དེའི་རེའུ་མིག་ཅིག་བཏོན་བཞག་ཁ་གསལ་པོ་ཞེ་པོ་ཅིག་བྱས་ཙང་ད་དེ་ཚོ་ང་ཚོ་དགའ་བ་སྒོམ་དགོས་ཡག་གི་གནས་སྟངས་ཅིག་རེད། 2005དང་6ལ་ངོ་སྲུང་ཁྱོན་བསྡོམས་དེ་ས་ཡ་653དང་བདུན་འབུམ་ཆིག་ཁྲི་རེད། 2024་25ལ་ཡ་ས་ཡ་3190དང་དགུ་འབུམ་བརྒྱད་ཁྲི་བྱས་ནས་ཀྱི་ང་ཚོའི་འདི་འཕར་ཚད་དེ་འདི་འདྲས་ཀྱི་ཤུགས་ཆེན་པོ་འགྲོ་བསྡད་ཡ་དེ། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་ཚགས་ཚུད་དོན་ལྡན་ཡོད་པ་ཞིག་ཡར་ངོའི་ཟླ་ལྟར་རྒྱས་བཞིན་གྱི་ཡོད་པ་གི་གནས་སྟངས་དེ་ང་ཚོ་གསལ་པོ་ཅིག་མཐོང་ཐུབ་ཀྱི་ཡོད་པ་ཞིག་རེད། བྱས་ཙང་འདི་ང་ཚོ་ཚང་མས་དགའ་བ་སྒོམ་དགོས་ཡག་གི་གནས་སྟངས་ཅིག་ཏན་ཏན་ཡོད་རེད་བསམ་འདུག་དེ་ནས་ཤོག་ལྷེ་ལྔ་པའི་གི་ནང་ལ་མཐའ་མ་དེ། ཨ་རིའི་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གི་ནང་ལ་ཡང་བོད་མིའི་སྒྲིག་འཛུགས་དེ་བཙན་བྱོལ་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་པའི་ཚིག་བརྗོད་གསར་པ་གནང་པ་དེར་བརྟེན་ནས་མ་འོངས་པ་ལ་ཨ་ནི་ཨ་རི་གཞུང་གི་རོགས་དངུལ་དེ་ཐད་ཀར་ང་ཚོ་ལ་རག་ཡག་གི་ལམ་ཁ་ཞིག་ཆགས་སྲིད་པ་དང་། དེ་འདྲའི་ཅིག་ཆགས་སྲིད་པ་ཡིན་ན་དེའི་ལས་གཞི་དེ་གྱད་དེ་མུ་མཐུད་དེ་ཚགས་ཚུད་པོ་ཡོང་ཡག་གི་ཆེད་དུ་ད་ལྟ་ནས་ཀྱི་ང་ནི་ང་ཚོས་མིའི་ནུས་པ་སྐྱེད་སྲིང་གི་ཐོག་ལ་ཡ་ཨ་ནི་འོག་གྲབས་སྒྲིག་གི་ཡོད་གསུང་ཡ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཞིག་རེད། ཕྱོགས་གཅིག་ནས་ང་ཚོ་དཔལ་འབྱོར་གྱི་གནས་སྟངས་དེ་བརྒྱུད་རིམ་གཞན་དག་འགྲིམ་མ་དགོས་པ་བྱས་ནས་ཐད་ཀར་ང་ཚོ་རག་ཡ་ཡོད་པ་དེ་གནས་སྟངས་བཟང་པོ་གཅིག་དང་། ལྷག་པར་དུ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་ཨ་ནི་ངོས་འཛིན་འཁོད་ཐུབ་ཡག་གི་དེ་བཀོད་ཐུབ་པ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ག་ཟེར་ང་ཚོ་ལ་དངུལ་དེ་དངུལ་རེད་དེ། ཆབ་སྲིད་ཀྱི་ངོས་འཛིན་གནང་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་དེ་འདྲས་ཀྱི་གནས་བབ་ཅིག་ཨ་རིའི་ད་ལྟའི་གི་གཏོང་ལེན་ཁྲིམས་ཡིག་གི་ནང་ལ་འཁོད་ཐུབ་པ་དེ་ལས་སླ་པོ་ཅིག་རྩ་ནས་མ་རེད་བསམ་གྱི་འདུག་མི་མང་པོ་ཅིག་གིས་ཏན་ཏན་དེའི་ཐོག་ལ་ཡ་རྒྱུ་མ་ཕུ་འདེད་བྱས་ནས་སྐུ་ལས་བསྐྱོན་ཡོད་རེད་བསམ་འདུག་སྐུ་ལས་བསྐྱོན་པ་དེ་ལ་འབྲས་བུ་ཅིག་ཐོན་ཡོང་གི་ཡོད་པ་སོང་ཙང་ད་རེས་འདིའི་ནང་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ཀྱི་སྐུ་ལས་བསྐྱོན་འབད་བརྩོན་གནང་ཐབས་ཤེས་གནང་མཁན་ཚང་མ་ལ་ལེགས་སོ་བསྔགས་བརྗོད་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་མུ་མཐུད་བྱས་ནས་འདི་གཞི་བཟུང་གི་དོན་དག་བཟང་པོ་ཐོན་ཐུབ་ཡ་ལ་ཡ་ཨ་ནི་རྒྱུན་བསྲིངས་བྱས་ནས་ད་དུང་ཐབས་ཤེས་དང་འབད་བརྩོན་གནང་དགོས་འདུག་ཞུ་ཡ་ཡིན། ད་ནང་བཞིན་དོན་ཚན་བརྒྱད་པ་དེ་ཨ་རིའི་རོགས་དངུལ་བཀག་སྐྱིལ་བྱས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད། འཛམ་བུ་གླིང་རང་ལ་ཡ་དེ་ག་ཚོད་དོ་ཕོག་ཆེན་པོའི་དཀའ་ངལ་འཕྲད་པ་རེད། ལུང་པ་ཆུ་ཡིས་ཁེངས་ནས་རྡོ་ལེབ་སྐམ་པོ་ལྷག་མི་སྲིད་ཟེར་བ་ནང་བཞིན། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངུལ་དེའི་ཐོག་ལ་དོ་ཕོག་དེ་བྱུང་བ་རེད། དེ་འདྲའི་བྱུང་བའི་སྐབས་ལ་ད་ཕལ་ཆེར་དཔེ་དེ་མ་དངུལ་རྫོགས་འགྲོ་གི་རེད། ད་འདི་བ་ཅིག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཕལ་ཆེར་དཔེ་གཞུང་འདི་སྒོ་རྒྱག་མི་ཡོང་ངས་ཟེར་ཡ་བཟོ་འདྲ་པོ་གི་ང་ཚོ་གླེང་སློང་འདྲ་སྐད་ཆ་དེ་འདྲའི་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་ཡོད་པ་སོང་ཙང་ད་རེས་འདིའི་ནང་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རོགས་དངུལ་བཀག་སྐྱིལ་གྱི་གནས་ཚུལ་དཀའ་ངལ་བྱུང་བ་དེ་ཐོག་ལ་ཨ་ནི་ཕྱོགས་ཚང་མ་ནས་འབྲེལ་གཏུག་བྱས་ནས་རོགས་དངུལ་ཐབས་འཚོལ་ཞུས་པ་དང་། ལས་གཞི་ཆེ་ཁག་མཚམས་འཇོག་བྱེད་མ་དགོས་པ་ཅིག་མུ་མཐུད་བྱས་ནས་གནས་ཐུབ་ཀྱི་ཡོད་གསུང་ཡ་དེ་ཧ་ཅང་གི་ཡག་པོ་བྱུང་ཤག་དེ་ཡི་བཀའ་དྲིན་ཆེ་ཞུ་ཡ་ཡིན། མུ་མཐུད་བྱས་ནས་ང་ཚོ་དཀའ་ངལ་འཕྲད་པ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ང་ཚོའི་གནས་བབ་དེའི་གི་ཐོག་ལ་ཡ་ཏན་ཏན་རང་ང་ཚོ་ལ་ཡ་དཀའ་ངལ་གཏན་ཅིག་མ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ལམ་ཁ་འགག་ཡིན་ན་ཕྱོགས་གཉིས་པ་གཅིག་ནས་ལམ་ཅིག་ཐོན་ཡོང་ཡག་གི་ཁོ་ཐབས་ལམ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཐབས་ལམ་དེ་གཞི་བཟུང་གིས་དེ་འདྲའི་འབད་བརྩོན་གནང་པ་དང་སྐུ་ངལ་བསྐྱོན་པ་ དེ་ལ་འབྲས་བུ་ཐོན་ཐུབ་པ་ད་ལྟ་འདི་འདྲས་ཀྱི་གནས་སྟངས་ཡག་པོ་བྱུང་བ་དེ་ལ་ཡ་ལེགས་སོ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་དོན་ཚན་ལྔ་པ་ཚོགས་ཆུང་གི་མཐོང་ཚུལ་གསུང་ཡ་ཞིག་འདུག་མཐོང་ཚུལ་དེ་གི་དོན་ཚན་དང་པོའི་ནང་ལ་2025-26ལོའི་བར་བརྒལ་བཀའ་འཁྲོལ་ས་ཡ་449དང་530000ཡིན་པ་དང་། སྔོན་རྩིས་ཀྱི་བརྒྱ་ཆ་13དང་60རེད་འདུག་པ་མཁྱེན་རྟོགས་བྱས་ཏེ་བཀོད་ཡོད་གསུངས་ཤག་བྱས་དེ་ཟེར་དུས་དེ་ལྟས་སུ་ཅིག་ཡང་ན་ཆེ་དྲགས་གསུང་གི་ཡོད་རེད་པས། ཡང་ཆུང་དྲགས་གསུང་གི་ཡོད་པ་ན་འདི་གནད་འགག་ཅིག་ཏན་ཏན་ཡོད་ས་རེད། སྔོན་རྩིས་ཚོད་དཔག་ཚོགས་ཆུང་གིས་གནད་འགག་དེ་སྟོན་མ་ཐུབ་པ་བྱས་ནས་ང་ཚོ་གྲོས་ཚོགས་འཐུས་མི་ཚོ་ལ་ཡང་བསམ་བློ་བཏང་ས་ཅིག་ཀླད་པ་དཀྲུག་ས་ཅིག་བཟོས་པའི་བཟོ་ཅིག་འདུག་བྱས་ན་འདི་ད་ག་རེ་ཡོད་རེད། འདི་གི་རྒྱབ་ལྗོངས་རྡོག་རྡོག་དེ་རྣམ་པ་ཚོས་ཅིག་གསུང་བདེ་པོ་དང་གསུང་ཡ་ཡོད་པ་ཡིན་ན་འདི་ཅིག་གསུངས་པ་ཡིན་ན་འདི་མཁྱེན་རྟོགས་བྱས་ཟེར་ཡ་དེ་ལ་ཡང་གསལ་པོ་ཆགས་འགྲོ་ས་རེད་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་དངུལ་རྩིས་གཏམ་བཤད་དང་འབྲེལ་བའི་ཐོག་ནས་བགྲོ་གླེང་གི་འཆར་གཞི་ཞུ་ཡ་ལ། ད་ལྟ་འདི་དངུལ་རྩིས་ཀྱི་གཏམ་བཤད་ཕེབས་ཚར་བ་དང་དངུལ་རྩིས་སྐོར་འདི་སླེབས་ཚར་བ་རེད། འདི་ཡིན་དུས་དང་པོ་འདི་ལ་དྲི་བ་ཞུ་ཡ་གཅིག་ལ། དཔལ་འབྱོར་བཀའ་བློན་གྱི་གཏམ་བཤད་ཀྱི་ཤོག་ལྷེ་གཉིས་པ་ཀ་བ་འདི་གི་ནང་ལོགས་ལ་ཨ་ནི་རོགས་དངུལ་རོགས་ཚོགས་ཁག་གི་ཨ་ནི་དངུལ་རྩིས་ཀྱི་དུང་ཚང་དེ་ད་མ་འདྲ་མ་འདྲ་ཞུ་གི་རེད། ཨ་ནི་འདི་ཡོང་དུས་བཀའ་ཤག་སྐབས་16པ་དེ་ཡར་སླེབས་བྱས་ནས་ཨ་ནི་དཔལ་འབྱོར་ལས་ཁུངས་ལས་བྱེད་འདི་ཚོ་ད་ཅི་འདི་ཚོ་ག་རེ་དབྱེ་ཞིབ་འདྲ་བོ་བྱེད་ཡག་གི་དོན་དག་ལ་ཨ་ནི་དཔེ་དུས་ཚོད་ཞེ་པོ་ཅིག་འགོར་སོང་ཟེར་ནས་དེ་འདྲ་གསུངས་བཞག་འདུག་འདི་ཡོང་དུས་འདི་ག་འདྲ་སེ་དུས་ཚོད་འགོར་དགོས་རེད། བཀའ་ཤག་སྐབས་16མ་སླེབས་གོང་ནས་རོགས་ཚོགས་དེ་ཡོད་ཡོད་པ་རེད། ལས་ཀ་འགྲོ་འགྲོ་བ་རེད། ལས་དོན་བྲེལ་བྲེལ་བ་རེད། འདི་ག་འདྲ་སེ་འདི་བཀའ་ཤག་སྐབས་16པ་གི་དམིགས་བསལ་དུས་ཚོད་འགོར་དགོས་ཡ་དང་མ་འདྲ་བ་ག་རེ་བྱུང་བ་རེད། འདི་གནད་དོན་རེ་ག་རེ་ཅིག་ལྷག་པ་རེད་ཟེར་ནས་དྲི་བ་དང་པོ་དེ་འདི་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་རེད། ད་ང་ཚོ་ན་ནིང་དངུལ་རྩིས་ཀྱི་གྲོས་ཚོགས་ཚོགས་ནས་དངུལ་རྩིས་གཏན་འབེབས་བྱེད་ཀྱིན་པའི་སྐབས་ནས་ང་ཚོ་ལས་དོན་མང་པོ་ཅིག་དངུལ་རྩིས་ཀྱི་ནང་ལོགས་ལ་གཏན་འབེབས་མ་ཐུབ་པ་ཕྱིར་འཐེན་བྱེད་དགོས་ཡ་གི་དཔལ་འབྱོར་དཀའ་ངལ་ཞེ་པོ་ཅིག་རོགས་ཚོགས་བྱས་བྱས་ནས་དཀའ་ངལ་ཆེན་པོ་བྱུང་བ་རེད། དེ་འདི་ཡིན་དུས་ཙམ་པ་ལ་དྲི་བ་ཞུ་ཡ་ལ། ད་འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་གཞུང་ལ་ནམ་རྒྱུན་ནས་ཅིག་ང་ཚོ་ཏོག་ཙམ་ཅིག་མ་བྱུང་ན་བོད་གཞུང་ལ་ད་ཅིག་ཆག་སྒོ་ཞིག་བྱུང་སོང་ན་ད་དཔེ་ཅིག་གར་དུ་ཡོད་ཚད་བློས་གཏོང་གི་ཡིན་ཅིག་བྱེད་ཀྱི་ཡིན་ལྟ་གི་ཡིན་ཟེར་མཁན་དཔེ་མང་པོ་ཡོད་རེད། ལྷག་པར་དུ་ལས་བྱེད་ཟུར་པ་ནང་ལོགས་མང་པོ་ཞིག་ཡོད་རེད། ང་ཚོ་འདི་རྡ་རམ་ས་ལ་ཏོག་ཙམ་འདྲིས་འདྲིས་ཐོག་ཙམ་མ་བྱུང་བ་ལམ་སང་ནི་བོད་གཞུང་ཅིག་བྱས་མ་སོང་ནི་བྱས་མ་སོང་ཁྱོད་ཚོ་འདི་བྱས་ན་བཞག་གི་མེད་ཟེར་ཡི་གེ་གཏོང་ས་ཡི་གེ་གཏོང་གཏམ་བཤད་བཟོ་གཏམ་བཤད་བཟོ་འདི་འདྲ་བྱེད་ཡོང་མཁན་མང་པོ་ཡོད་རེད། ད་ནང་བཞིན་གྱི་ལས་བྱེད་མ་ཡིན་མཁན་ཟུར་པ་མ་ཡིན་མཁན་གྱི་མི་གི་ནང་ལོགས་ལ་བོད་གཞུང་གི་དོན་དག་ལ་ཞེ་པོ་འགའ་ཅིག་བྱེད་ཀྱི་ཡོད་ལྟ་ཀྱི་ཡོད་ཟེར་ནས་སྤྱི་ཚོགས་ནང་ལ་ཡར་དཀྲུག་མར་དཀྲུག་རྒྱུག་མཁན་མང་པོ་ཞིག་ཡོད་རེད། འདི་ཡིན་དུས་ཙམ་པ་ན་ནིང་ང་ཚོ་དཔལ་འབྱོར་དཀའ་ངལ་ཆེ་རོགས་ཚོགས་ཆེ་འདི་འདྲ་དངུལ་གྱི་དཀའ་ངལ་ཆེ་ཡོང་དུས་ད་ང་ཚོ་དོན་དག་སྡུག་པ་ཅིག་བཤད་པ་ཡིན་ན་གསོན་དང་འཆི་བའི་སྐབས་ཀྱི་གནས་སྟངས་འདི་འདྲ་ཅིག་བྱུང་བ་སྐབས་ལ་འདི་ཚོ་གི་ཞབས་འདེགས་འདྲ་བོ་ག་རེ་ག་རེ་བྱུང་སོང་། དཔལ་འབྱོར་གྱི་ཞབས་འདེགས་འདྲ་བོ་ག་རེ་གནང་སོང་བས། ལས་བྱེད་ཟུར་པ་གི་ནང་ལོགས་ལ་ད་ལོ་ལོ་གཅིག་གི་རོགས་དངུལ་ང་ཚོ་གི་སྒྲིག་ཁོངས་དེ་ད་ཞུ་གི་མེད། བོད་གཞུང་ལ་ཞབས་འདེགས་ཕུལ་གི་ཡིན་འདི་འདྲ་བྱེད་ཀྱི་ཡིན་ཟེར་མཁན་ག་བྱུང་སོང་བས། འདི་ངས་དྲི་བ་གཅིག་ཞུ་གི་ཡིན། དེ་ནས་དྲི་བ་གཉིས་པ་དེ། ད་ལྟ་ང་ཚོ་ཨ་རི་གི་རོགས་དངུལ་དེ་ད་ང་ཚོ་ན་ནིང་ཆད་པ་རེད། ད་ལོ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་པ་གི་གནས་སྟངས་དེ་འདྲ་བྱུང་ཡོད་ཟེར་གསུང་གི་ཡོད་རེད། སྤྱིར་བཏང་ད་དེ་རིང་འདི་དངུལ་རྩིས་ནང་སླེབས་པ་དེ་དང་ཁ་སང་སྔོན་མ་ང་ཚོ་འོས་བསྡུ་ལས་རིམ་གྱི་ད་སྤྱི་མ་དེ་བ་ཅིག་འགྲོ་བཞིན་པའི་གི་ད་གནས་ཚུལ་འདི་ཚོ་བྱུང་སོང་ན་བྱུང་གནས་ཚུལ་འདི་གནས་ཚུལ་བསྡུར་བ་ཡིན་ན་ང་ཚོ་དཔེ་ཡོད་པ་ནང་བཞིན་རེད། རྣ་བ་ལ་གོ་བའི་ལྡིར་སྒྲ་དང་མིག་གིས་མཐོང་བའི་ལྔ་ཆུང་ནི་དེ་ཏོག་ཙམ་ཐོས་པ་མ་ཐོས་པ་འདྲ་བོ་ཞིག་ཚོར་སོང་སོ་སོ་ལ། ཁ་སང་སྔོན་མ་ང་ཚོ་རོགས་དངུལ་ཚང་མ་ལ་བསྐྱར་གསོ་བྱས་ཚར་བ་ཡིན་ཟེར་ནས་དཔེ་ཚ་ཚ་འུར་འུར་ཞེ་པོ་ཅིག་གནང་བ་འདྲ་བོ་དང་གསར་འགྱུར་བརྒྱུད་ལམ་ཁག་རེད་འདི་ཚོ་ནང་ལོགས་ལ་མང་པོ་ཞེ་པོ་ཅིག་མཐོང་སོང་། དེ་རིང་འདི་ལ་མཐོང་འོང་དུས་ཙམ་པ་ལ་རོགས་དངུལ་འདི་དང་གཅིག་ལག་སྐོར་ལོང་ག་ཟེར་བར་གཅིག་མུ་མཐུད་དུ་བཀའ་འཁྲོལ་ཐོབ་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཡིན་ཤག་བྱ་རྒྱུ་ཡོད་མ་རེད། ད་དུང་ལག་སྐོར་ལོང་གི་མང་པོ་ཅིག་རྒྱབ་དགོས་རེད་ཟེར་ནས་མང་པོ་ཅིག་བཤད་འོང་དུས་ཙམ་པ་ལ་ད་དུང་འདི་གི་ནང་ལོགས་ཏོག་ཙམ་ཅིག་ཐོས་པ་མ་ཐོས་པ་ཅིག་ཚོར་འདུག་མ་གཞི་ནས་ཨ་མི་རི་ཀ་གི་རོགས་དངུལ་འདི་ལ་ཁོ་རང་ཚོ་ལ་ཆ་རྐྱེན་ཅིག་ཡོད་ཀྱི་རེད། ཁོ་རང་ཚོ་ལ་དམིགས་ཡུལ་ཅིག་ཡོད་རེད། ད་ལྟ་རོགས་དངུལ་ཆད་པ་དེ་ཡང་དམིགས་ཡུལ་དེ་དང་མ་མཐུན་པའི་རྒྱུ་མཚན་བྱས་ཀྱི་ནས་རོགས་དངུལ་ཆད་པ་རེད། བྱས་ཙང་འདི་ཡིན་དུས་དེ་རིང་ང་ཚོ་རོགས་དངུལ་བསྐྱར་གསོ་ཅིག་བྱས་ཡོད་ཟེར་གི་ཡོད་རེད། འདི་ལ་ཆ་རྐྱེན་འདྲ་བོ་ག་བཏོན་སོང་བས། ཁྱོད་རང་ཚོ་ལས་ཀ་འདི་དང་འདི་བྱེད་དགོས་ཀྱི་རེད་མ་གཏོགས་འདི་འདི་མ་བྱས་ན་ང་ཚོ་སྤྲད་ཀྱི་མེད་ཟེར་ཡ་འདྲ་བ་ཚུགས་པ་རེད། འདི་འདྲ་གི་ཆ་རྐྱེན་བཏོན་སོང་བས། འདི་ཡིན་ཤག་མ་བྱས་ལབ་ཡ་དང་གཅིག་གོ་བ་ཅིག་ལེན་དུ་མ་འདྲ་ཅིག་ཚོར་ཡོང་གི་འདུག་དེ་ག་རེ་འདྲ་ཅིག་ཚོར་དགོས་ན་གཅིག་འདི་དང་འདང་ཅིག་འདུག་བྱས་ཙང་འདི་ཡིན་དུས་ཨ་མི་རི་ཀ་གི་སྲིད་གཞུང་གིས་ཨ་ནི་ཁྱོད་རང་ཚོ་འདི་ཚོ་འདི་ཚོ་བྱས་མ་གཏོགས་འདི་སྤྲད་ཀྱི་མེད་ཟེར་ཡ་ལ་སོགས་པ་གི་འདི་འདྲ་གནས་ཚུལ་གི་ཡོད་རེད་པས། འོ་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་དག་གཞན་པ་ཅིག་ལ་ཞུ་ཡ་ལ། ད་ལྟ་དམིགས་བསལ་གྱི་ནང་ལོགས་ལ་མ་གི་རུ་སྡོད་གཞིས་ཆགས་བསྐྱར་གསོ་བྱེད་ཡ་དང་ཐབ་ཚང་གི་དཀའ་ངལ་ཅན་འདི་ཚོ་ལ་ཁང་པ་རྒྱག་ཡ་འདི་འདྲ་བྱེད་ངེས་ལབ་འདུག་རུ་སྡོད་གཞིས་ཆགས་བསྐྱར་གསོ་ཟེར་ན་དེ་རུ་སྡོད་གཞིས་ཆགས་ཟེར་མཁན་དེ་མུ་མཐུད་ནས་འགྲོ་བསྡད་ཡོད་རེད་བ། འདིར་བསྐྱར་གསོ་ལབ་ཡག་རྒྱུ་མཚན་འདྲ་བོ་དེ་ག་རེ་ཡོད་རེད། དམིགས་བསལ་གྱི་ཡོད་རེད་པས་ཟེར། ཁོ་མུ་མཐུད་ནས་ལས་ཀ་འགྲོ་བཞིན་པ། ཁ་སང་དེ་བ་ལས་ཤག་རང་ལ་མ་གི་ས་ཆ་བགོ་བཤའ་བརྒྱབ་ཅིང་ལས་ཀ་བྱས་ཚར་ཟེར་བ་ཟེར། འདིར་བསྐྱར་གསོ་ག་རེ་བསྐྱར་གསོ་དགོས་རེད། ཐབ་ཚང་དཀའ་ངལ་ཅན་གྱི་མི་དེ་ཚོ་ལ་ཁང་པ་སྤྲད་ཡིན་ལབ་འདུག་འདི་ཐབ་ཚང་ནི་ག་བ་ནས་ལབ་དགོས་རེད། བལ་ཡུལ་བསྡད་མཁན་ཐབ་ཚང་དེ་ཚོ་ལབ་དགོས་རེད་དང་། ཡང་ན་འདི་རྒྱ་གར་ཡ་གི་ཐབ་ཚང་དེ་ཚོ་ལབ་དགོས་རེད། འདི་ཐབ་ཚང་ནང་ལ་སུ་སུ་ཚུད་ཡོད་རེད། འདི་དྲི་བ་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཞན་པ་འདི་ལ། ད་སྤྱི་ཚོགས་ནང་ད་ལྟ་དངུལ་དུ་མ་ཆ་བགོས་བྱེད་སྟངས་ལ་ཆབ་སྲིད་ཀྱི་འཛིན་སྐྱོང་གི་སྤྱི་ཚོགས་ཀྱི་འདི་ར་ཐོག་ལ་ཨ་ནི་ཆ་བགོས་མང་པོ་བྱས་ཡོད་རེད། དེ་ནས་ང་རང་ཚོ་གི་ད་ལྟ་བཙན་བྱོལ་གཞུང་གི་ད་ཤེས་ན་མ་ཤེས་ན་བདེ་དོན་ཚོགས་པ་ངོ་བོ་འདྲ་བོ་བྱས་ཀྱི་ན་བཙན་བྱོལ་གྱི་སྤྱི་ཚོགས་དེ་ལ་མང་པོ་ཤུགས་ཀྱིས་བཏང་དགོས་རེད། དེ་ཡང་རྒྱ་བལ་འབྲུག་གསུམ་ལབ་དགོས་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་རྒྱ་བལ་ནས་དེ་ཁོ་ལས་མང་དུ་བཏང་དགོས་རེད། ད་བརྒྱ་ཆ་66་དེ་ཧ་ལམ་ད། ཟ་མཁན་མང་ཆེ་བ་དེ་རྒྱ་བལ་གཉིས་འདིའི་ནང་ལོགས་ལ། རྒྱ་བལ་གཉིས་ནང་ལོགས་ཀྱང་ད་དུང་རྒྱ་གར་ཁུལ་ཡོད་མཁན་གྱི་སྡེ་ཚོགས་མང་ཟ་གི་ཡོད་རེད། ད་ང་ཚོ་ལོ་ཆ་རྐྱེན་གྱི་ནི་ད་འཐབ་རྩོད་ཐོག་གཏོང་ཡ་མང་རུ་བྱས། སྤྱི་ཚོགས་ཐོག་གཏོང་ཡ་མང་རུ་མང་རུ་མང་རུ་བྱས། ང་ཚོའི་སྤྱི་ཚོགས་ཁྱོན་ནས་སྤུ་གུ་ནས་མ་སོང་ན་ཁྱོན་ནས་ཚར་ཡ་མེད་པ་བྱས། ག་དུས་ཡིན་ན་འདི་རོགས་ཚོགས་དེ་རྐྱང་རྐྱང་ཟ་བསྡད་བསྡད་པ་བྱས། ད་ང་ཚོའི་སྤྱི་ཚོགས་དེ་འདི་འདྲ་ཅིག་བསྡད་བསྡད་པ་ཡིན་ན་ཕན་ཡག་ཟེར་མཁན་མི་འདུག་འདི་མ་ཚད། ད་ང་ཚོའི་སྤྱི་ཚོགས་ལ་འདི་ལ་དངུལ་རྩིས་འདི་འདྲ་བཀའ་འཁྲོལ་བརྟན་པོ་མང་པོ་སྤྲད། སྤྱི་ཚོགས་བདེ་དོན་དོན་དག་ལས་ཀ་འདི་འདྲ་མང་པོ་བྱེད་དགོས་རེད། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནུས་པ་འཕེལ་ཡག་དེ་ལྡོག་ཕྱོགས་ནས་འཕེལ་གྱི་འདུག་ངའི་ཆ་ལ་ང་ཚོ་གསུམ་བཅུ་དུས་དྲན་ལྟ་ན། གསུམ་བཅུ་དུས་དྲན་གྱི་སྐད་འབོད་འགྲོ་མཁན་མི་ག་ཚད་འདུག་མི་བརྒྱ་ཁ་ལངས་མ་ལངས་འདི་འདྲ་ཡོད་རེད། གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་རྒྱག་ཡོང་མཁན་མི་སྟོང་ཁ་འདུས་ཡོད་རེད་ད། བྱས་ཙང་ང་ཚོའི་སྤྱི་ཚོགས་ནུས་པ་འཕེལ་སྟངས་དེ་ལྡོག་ཕྱོགས་ནས་འཕེལ་གྱི་འདུག་འདི་ཡིན་ནི་ང་ཡིན་ན་སྤྱི་ཚོགས་འདི་འདྲ་བཏང་ཡ་དང་འདོད་པ་མེད། དངོས་གནས་ང་ཚོས་ད་སྤྱི་ཚོགས་འདི་ང་ཚོའི་སྤྱི་ཚོགས་འདིར་བཏང་མེད་ན་སྤྱི་ཚོགས་འདིར་མི་མེད་མི་ཐོག་བྱས་ཟེར་ནས་དངོས་གནས་སྤྱི་ཚོགས་འདི་གི་ད་ང་ཚོ་བོད་གཞུང་གི་འདི་འདྲ་བཏང་གི་འདུག་ང་ཚོས་འཐབ་རྩོད་བྱེད་དགོས་རེད། ང་ཚོས་རྒྱ་སྐྱེད་བྱེད་དགོས་རེད། ང་ཚོ་གི་གཅིག་དགྲ་ལ་ཁ་བསྐོར་དགོས་རེད། ང་ཚོ་གནས་ངོ་ཤེས་དགོས་རེད་བསམ་དགོས་ཡ་དེ་ངེས་པར་དུ་ང་ཚོ་སྤྱི་ཚོགས་ལ་བསམ་བློ་དེ་དགོས་འདུག་ང་ཚོའི་སྤྱི་ཚོགས་ལ་བོད་གཞུང་གི་ག་ཚོད་གསོ་བ་ཡིན་ན་དེ་ལས་གསོ་བའི་གི་ལྡོག་ཕྱོགས་དེ་ལ་གངས་ཅན་སྐྱིད་གཤོངས་ཡར་འོང་ངོ་རྒོལ་བྱེད་ཡག་གི་ལས་ཀ་དེ་བྱེད་ཀྱི་འདུག་དེ་ང་ཚོའི་སྤྱི་ཚོགས་འདི་ལ་གསོ་བ་དེ་དོན་དག་ཏག་ཏག་ཐོན་མ་སོང་། བྱས་ཙང་འདི་ཡིན་དུས་ཙམ་པ་འདི་སྤྱི་ཚོགས་འདི་འདྲ་འགྲོ་སོང་ཕོན་ཆེན་པོ་བཏང་བསྡད་པ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ང་ཡིན་ན་གཞིས་ཆགས་ཁག་གང་ལ་གང་འཚམ་སྐོར་ར་རྒྱག་རྒྱུ་བྱུང་སོང་། འདི་ཡིན་དུས་ཙམ་པ་ལ་གཞིས་ཆགས་ནང་བསྐྱར་གསོ་དང་འདི་དགོས་ཡག་གི་དཔེ་རྩ་བ་ཉིད་ནས་རང་མགོ་མ་ཐོན་གི་སྤྱི་ཚོགས་དེ་ཆུང་ཆུང་ནོག་ནོག་རེད་ཤག་ད་ཡོད་དུ་འདུག་ཡིན་ན་མང་པོ་འདི་འདྲ་མི་འདུག་ཡིན་ན་ད་ང་ཚོ་ཡིན་ཤག་ཅིག་ནས་སྤྲད་ཅེ་ན་མ་ནི་ཡང་ཞུ་མཁན་བྱས་ན་ཚང་མ་དེ་སྤྲད། དེ་ཡང་འགོ་ཁྲིད་མཁན་ཚོ་གི་ཡང་ཅིག་སོ་སོ་ཡག་ག་སོང་ཁ་ན་ཅིག་ལོན་ཡག་གི་དོན་དག་ལ་འདི་ལ་ཡང་ཡིན་ཤག་ཤག་ཅིག་སྤྲད། མ་གིའི་ཞུ་མཁན་དེ་ཚོ་གི་ཡང་ཅིག་ཐོབ་ཐང་འདྲ་བོ་ཞིག་བརྩི་འདི་སྤྲད་ཞུ་ཤག་ཤག་ཅིག་དེ་འདྲ་བྱས་པ་རྩ་བ་ཉིད་ནས་ཡག་པོ་བསྡད་གི་མི་འདུག་འོ་འདི་ཡིན་དུས་དེ་ཚོ་ལ་ངེས་པར་དུ་ང་ཚོ་དགོངས་པ་ཅིག་བཞེས་དགོས་འདུག་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འཐབ་རྩོད་ཀྱི་སྒྲིག་འཛུགས་རེད། འཐབ་རྩོད་ཀྱི་སྤྱི་ཚོགས་ཤིག་ཆགས་དགོས་རེད། སོ་སོ་རྒྱལ་ཁབ་ལ་དགའ་མཁན་སོ་སོ་འཐབ་རྩོད་ཅིག་བསམ་བློ་འཁོར་མཁན་ཅིག་དགོས་རེད་མ་གཏོགས། ང་ཚོའི་སྤྱི་ཚོགས་དེ་ནང་ལོགས་ལ་རྐྱང་རྐྱང་ཁ་གཏད་བཅག་རྩོད་པ་རྩོད་མཁན་གྱི་མི་ཞིག་ཆགས་སོང་ན་ང་ཚོའི་སྤྱི་ཚོགས་དགོས་ཡ་ཡོད་མ་རེད། འདི་ནས་འགྲོ་སོང་བཏང་པ་དེ་འཕྲོ་བརླག་རེད། འོ་འདི་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་ཤག་གི་སྔོན་རྩིས་ཀྱི་ཤོག་གྲངས་བཞི་པའི་ནང་ལ་ཨ་ནི་དྲི་བ་དང་འབྲེལ་གྱི་བསམ་འཆར་ཅིག་འབུལ་ཡ་ཡིན། ད་ལྟ་ད་བཀའ་ཤག་གི་ཤོག་གྲངས་བཞི་པའི་གི་ཁྱབ་པ་གི་ནང་ལོགས་ལ་བཀའ་ཤག་གི་འདི་ད་ལྟ་ད་གཞིས་སྤོ་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ལ་ལོ་ཤས་ནང་གཞིས་སྤོ་ལས་གཞི་སོགས་སྤྱི་པའི་འཛུགས་སྐྲུན་གྱི་ལས་གཞི་འདི་དག་གྲུབ་པ་ཡིན་ན། ཨ་ནི་མ་འོངས་པར་ཆབ་སྲིད་དང་ཤེས་ཡོན། འཕྲོད་བསྟེན་བཅས་ལ་གཙོ་བོར་གྱུར་པའི་ཨ་ནི་ལས་གཞི་ཁག་ཐོག་ལ་དམིགས་གཏད་འཛིན་ཆོག་གི་ཡོད་ཟེར་ཏེ་གསུངས་ཡོད་རེད། འདིའི་ཐོག་ལ་སྔོན་མ་ནས་ཞུས་བསྡད་པ་ཡིན། རྩ་བའི་གི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་དེ་རོགས་པ་བྱེད་ཡ་ཡིན་ན་འདྲ། གང་ལྟར་དཀའ་ངལ་སེལ་ཐབས་ཡིན་ན་འདྲ། དེ་ཚོ་ཁོ་བྱེད་དགོས་ཡ་དང་ང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ད་འདི་ཚོ་ག་དུས་ཡིན་ན་ཅིག་ས་མཚམས་མེད་འཇོག་ཅིག་དང་། ག་དུས་ཡིན་ན་འདི་འདྲའི་རྐྱང་རྐྱང་སྟེང་ལ་ཡིན་ནི་བཀའ་ཤག་ཡིན་ན་འདྲ། གང་ལྟར་ང་ཚོ་ཆོས་རོགས་ཚོགས་ཀྱི་རོགས་དངུལ་ཡིན་ན་འདྲ། འདི་འདྲའི་རྐྱང་རྐྱང་ཁོ་ཅིག་བཏང་བསྡད་པ་ཡིན་ན། དེ་ང་ཚོ་ཕན་ཐོགས་ག་འདྲས་ཤིག་བྱུང་དགོས་ན་བསམ་ནས་དེ་ནས་ནམ་རྒྱུན་དོགས་པ་སླེབས་བསྡད་ཀྱི་ཡོད། རྩ་བའི་གི་ད་བཀའ་ཤག་སྐབས་16པའི་རིང་ལ། ད་རེས་ཚོགས་གཙོ་གི་དབུ་འབྱེད་ཀྱི་གཏམ་བཤད་ནང་ལ་གསུངས་ཡོད་རེད། དམིགས་ཡུལ་ཆེ་ཤོས་བསམ་ནས་ཨ་ནི་འདིའི་ཐོག་ལ་ལས་ཀ་མང་པོ་བྱས་ཡོད་རེད་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འདིའི་ཐོག་ལ་ཕྱོགས་མང་པོ་ཅིག་བསྐྱངས་ཡོད་ཟིན། སྔོན་མ་གྲོས་ཚོགས་རིམ་པའི་ནང་ལ་གསུངས་ཚར་བ་རེད། གཞིས་བྱེས་བོད་ཀྱི་ལས་གཞིའི་ཐོག་ལ་གསལ་བསྒྲགས་མང་པོ་བཏང་ཡོད་རེད། འདིའི་ཐོག་ལ་ལས་ཀ་མང་པོ་བྱས་ཡོད་རེད། སྔོན་མ་མི་2000་མ་ཟིན་ཅིག་གི་ཨ་ནི་ཐོ་དེ་འདྲ་སླེབས་སོང་ཟེར། ད་མ་གོ་མ་མཐོང་མེད་པ་བྱས་ཡོད་ཆ་ཚང་། ཨ་ནི་དེ་ཚར་ནས་ད་ཕལ་ཆེར་དེའི་རྗེས་སུ་ཅིག་ཨ་ནི་ཅིག་མ་རག་པ་དང་ཨ་ནི་ཆེད་དུ་ཅིག་དེ་འདྲ་མེད་པ་ཅིག་ང་ཚོ་བསམ་བློའི་ནང་ལ་ཡོད་ཟེར་ནས་ཨ་ནི་དེ་འདྲ་མང་པོ་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་བཀའ་ཤག་སྐབས་16་པའི་ཕལ་ཆེར་རིང་ལ་ཨ་ནི་འདིའི་ཐོག་ལ་ཤུགས་དེ་འདྲ་བསྐྱངས་ཡོད་དུས། ད་དུང་2026་27་གྱི་སྔོན་རྩིས་ཀྱི་ནང་ལོགས་ལ། འཆར་འབུལ་གྱི་ནང་ལོགས་ལ་འདི་པེ་ཤ་ཉུང་ཉུང་རེད་མི་འདུག་ཨ་ནི་ས་ཡ་162་ལྷག་ཙམ་གྱི་ཨ་ནི་སྔོན་རྩིས་འཆར་འབུལ་དེ་འདྲ་ཅིག་འཁེལ་གྱི་འདུག་ད་ག་ནང་བཞིན་ད་ལྟ་འདིའི་ནང་ལོགས་ལ་ད་མཐའ་མཚམས་དཀའ་ངལ་ཅན་ཟེར་ནས་དེ་འདྲའི་ཡང་བསྐྱར་བཀུག་འདུག་ཟེར། ང་ཚོ་འདི་འདྲའི་རྐྱང་རྐྱང་བྱས་ནས་གཏོང་བ་ཡིན་ན་འདི་གི་དངོས་གནས་གྲུབ་འབྲས་ག་ཚོད་ཅིག་ཐོན་དགོས་ན་བསམ་འདུག་མི་ལ་མི་ཡི་གི་འདོད་པ་ལ་ཚིག་ཡོད་མ་རེད། ད་གང་ལྟར། དངོས་གནས་ཀྱི་དཀའ་ངལ་ཅན་འདི་རིགས་ཆགས་ཀྱི་ཡོད་རེད་པས། འདི་ཚོ་ཅིག་བསྡད་ས་མེད་རྒྱུ་དང་། དངོས་གནས་ཀྱི་ཅིག་འགྲོ་ས་མེད་རྒྱུ་དང་དེ་འདྲའི་དཀའ་ངལ་ཆེ་གི་རེད། མ་འོངས་པ་ད་ལན་བཀའ་ཤག་གིས་འདིའི་ཐོག་ལ་ཅིག་གང་ལྟར་ས་ཆ་མང་པོ་ཅིག་ད་བགོ་འགྲེམས་བྱས་ཟིན་པ་དང་བྱེད་ལ་ཉེ་བ། ས་ཆ་ཁང་པ་མང་པོ་བརྒྱབ་ཚར་བ་དེ་འདྲ་བྱུང་ཡོད་རེད། དེ་ཙང་འདི་ཚོ་གི་དངོས་གནས་མིག་མེད་མིག་ཐོག་དང་ཕ་ཡི་དཀའ་ངལ་ཁོ་སེལ་ཡ་མི་དེ་ཚོ་བསྡད་ཀྱི་ཡོད་རེད་པས། ད་ངས་ཞུ་ཡ་གཙོ་བོ་དེ། མ་འོངས་པ་ཡིན་ན་འདིའི་གི་ཅིག་ད་ལྟ་ས་ཆ་བགོ་འགྲེམས་བྱེད་ཡོད་དེ་ཚོ་ད་བསྡད་ས་མེད་ཟེར་ནས་ས་ཆ་བགོ་འགྲེམས་བྱེད་ཡོད་རེད་པ། ཨ་ནི་འདི་ཚོ་ཁང་པ་རྒྱག་གི་ཡོད་རེད་པས། དེ་རྒྱག་ཡ་ཐོག་ལ་བཀའ་ཤག་གིས་དཔེར་ན་ཁང་པ་དུས་ཚོད་འདིའི་ཐོག་ལ་ཁང་པ་ཚར་དགོས་ཟེར་ཡ། ད་བསྡད་ས་མེད་དུས་ཁོ་དེ་རྒྱག་དགོས་ཡ་ཆགས་ཀྱི་རེད་པ། དེ་མ་གཏོགས་ཕ་ཡུལ་ས་ཆ་ཅིག་ཐབས་འཚོལ་བྱས་ཨ་ནི་ས་ཆ་ཅིག་ལེན་ནས་ས་ཆ་སྟོང་པ་ཅིག་བཞག་ཡོད་ཡ་དེ་ང་ཚོ་གྲུབ་འབྲས་གང་མཐོང་མ་སོང་། བྱས་ཙང་དེ་ཚོའི་ཐོག་ལ་བཀའ་ཤག་གི་ལམ་སྟོན་དང་སྒྲིག་གཞི་འདྲ་བོ་དང་། ཨ་ནི་ད་རེས་ས་ཆ་བགོ་འགྲེམས་བྱས་ཡོད་ཡ་དེ་ཚོ་ཅིག་དུས་ཚོད་འདྲ་བོ་དེ་འདྲའི་ཚད་བཀག་བྱས་ཡོད་རེད་པས། ཨ་ནི་དེ་ལ་དྲི་བ་ཞུ་ཡ་ཡོད། ད་ག་ནང་བཞིན་དེ་དང་འབྲེལ་བའི་ཐོག་ནས། ད་ས་ཆ་དེ་འདྲའི་ཞིག་ཁང་པ་བརྒྱབ་ཚར་དེ་འདྲའི་བྱུང་བ་ཡིན་ན། ཨ་ནི་དེ་མ་འོངས་པ་དེ་ཚོ་གི་དཔེར་ན་ས་ཆ་བགོ་འགྲེམས་བྱས་ཡོད་ཡ་དེ་ཚོ་ཡིན་ན། དེ་ཚོ་གི་ཅིག་ས་ཆ་ཕན་ཚུན་ཕར་ཚུར་ཅིག་བཙོང་ཡ་དང་ཁང་པ་བཙོང་ཡ་དང་ཨ་ནི་ཅིག་སོ་སོ་མ་བསྡད་པ་དེ་འདྲའི་གནས་སྟངས་ཆགས་པ། བྱེད་ཆོག་གི་ཡོད་རེད་དང་མ་རེད། ས་ཆ་དེ་འདྲའི་ཕར་ཚུར་ཁང་པ་དེ་ཚོ་ད་བརྒྱབ་ཚར་བ་ཡིན་ན་དེ་ཚོ་བཙོང་ཆོག་གི་རེད་མ། ནང་བཤུག་འདྲ་བོ་དེ་འདྲ་བྱེད་ཆོག་གི་རེད་དང་མ་རེད། དེ་ཚོའི་ཐོག་ལ་ཅིག་ལམ་སྟོན་དང་སྒྲིག་གཞི་ཡོད་རེད་པས། གལ་སྲིད་དེ་འདྲའི་བཙོང་ཆོག་པ་དང་དེ་འདྲའི་ནང་བཤུག་བྱེད་ཆོག་གི་ཡོད་པ་ཡིན་ན། ཨ་ནི་ད་རེས་ཁོ་ང་ཚོ་ཅིག་ས་ཆ་མེད་ཁང་པ་མེད་ལབ་བསྡད་མཁན་དེ་ཚོ་ལ་ཕན་ཐོགས་གང་བྱུང་བ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་བྱས་ཙང་དེ་ཡིན་དུས་དེ་ཚོའི་ཐོག་ལ་ཨ་ནི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ཚོ་ཡིན་ན་ད་བྱུང་མེད་པ་ཡིན་ན་མ་འོངས་པ་དེ་ཚོ་ཡིན་ན་ཅིག་སོ་སོའི་གི་ས་ཆ་ཡོད་པ་དེ་ཁང་པ་བརྒྱབ་པ་ལས་འདི་ཚོ་ད་རེས་བཀའ་ཤག་གི་ཐོག་ལ་ཡིན་ན་བགོ་འགྲེམས་བྱེད་ཡག་ཅོག་དེ་ཚོ་ཏོག་ཙམ་འདྲ་གི་མ་རེད་བསམ་གི་འདུག་ང་ཚོ་ནང་བཤུག་བྱེད་ཡག་ཡིན་ན་འདྲ་བཙོང་ཡག་དེ་ཚོ་དང་འདི་ཚོ་དཀའ་ངལ་དམིགས་བསལ་གྱི་ཅིག་དཀའ་ངལ་སེལ་ཡག་གི་ཅིག་བསྡད་ས་མེད་ལབ་ནས་དཀའ་ངལ་སེལ་ཡག་གི་ཆེད་དུ་བརྒྱབ་བཞག་པ་ཡིན་དུས་ཨ་ནི་དེ་ཚོ་ལ་ཁྱད་པར་འདྲ་བོ་བཞག་གི་ཡོད་རེད་མ་རེད་ཨམ། ཅིག་ནང་བཤུག་བྱེད་ཡག་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་ཡག་ཡིན། ད་ནང་བཞིན་གྱི་ད་ལྟ་འདིའི་གི་ཐོག་ལ་ད་གང་ལྟར། དམིགས་གཏད་མ་འོངས་པ་ད་ལྟ་དཔེར་ན་ཆབ་སྲིད་དང་ཤེས་ཡོན་འཕྲོད་བསྟེན་ཐོག་ལ་དམིགས་གཏད་འཛིན་ཆོག་གི་ཡོད་གསུངས་པ་རེད། དངོས་གནས་ཡིན་ན་ང་ཚོ་ད་ལྟ་གོང་དུ་མང་པོ་ཞིག་གསུངས་སོང་། ང་རང་དེ་འདྲའི་ནམ་རྒྱུན་དུ་ཚོར་བ་ཡོད་དངོས་གནས། ད་ང་ཚོ་ད་ལྟ་འདི་བཀའ་ཤག་གི་བརྒྱ་ཆ་སྐོར་ཞོག་གི་ནང་ལོགས་ལ་སྔོན་རྩིས་ཀྱི་འཆར་འབུལ་གྱི་བརྒྱ་ཆ་ནང་ལོགས་ཡིན་ན་དངོས་གནས་དེ་ཚོ་ཡིན་ན་ཅིག་ད་ཆབ་སྲིད་ཀྱི་ཐོག་ལ་གྲངས་ཀ་ཉུང་ཉུང་འདྲ་བོ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟ་འདིའི་ནང་ལོགས་ལ་ད་ལྟ་ཤེས་ཡོན་དང་འཕྲོད་བསྟེན་གྱི་ཐོག་ལ་མ་འོངས་པ་དམིགས་གཏད་འཛིན་གྱི་ཡིན་ཟེར་ནས་གསུངས་འདུག་བ། ང་ཚོ་ཤེས་ཡོན་གྱི་ཐོག་ལ་ད་སྤྱིར་བཏང་ཁོ་འདི་དང་འབྲེལ་བ་ཡོད་མེད་ད་རེས་གོང་དུ་ཁ་ཤས་གསུང་གི་འདུག་བ། ག་བ་འཐེན་འཐེན་འདྲ་བོ་འབྲེལ་བ་མེད་ཆོག་ཅེས་ལ་ང་ཚོ་བཤད་ཡ་ཡོད་མ་རེད། དཔེར་ན་ཆབ་སྲིད་དང་ཚང་མ་ག་རེ་ཡིན་ན་ཆབ་སྲིད་དང་ཕར་འབྲེལ་བ་སྦྱར་བསྡད་རྒྱུ་རེད། ཁ་ཤས་ཚང་མ་ཕར་ཤེས་ཡོན་ཐོག་ལ་འགྲེལ་བཤད་འདྲ་བོ་བྱས་ནས་སྦྱར་བསྡད་པ་ཡིན་ན་ཁོ་སྦྱར་བསྡད་ཡ་ཅིག་ཡོད་བསྡད་པ་རེད། ཡིན་ན་ལས་ཐད་ཀར་དངོས་གནས་ཀྱི་ང་ཚོ་ཅིག་ཤེས་ཡོན་གྱི་ཐོག་ལ་ཡིན་ན་འདྲ་ཆབ་སྲིད་ཐོག་ལ་ཡིན་ན། ག་འདྲས་ཅིག་ལ་ཆགས་ཀྱི་ཡོད་ན། ཤེས་ཡོན་ཐོག་ལ་ཡིན་ན་དངོས་གནས་ཅིག་ང་ཚོ་ད་ལྟ་འདི་གི་ཐད་ཕྱི་ལོགས་ཡིན་ན་འདྲ་བོད་ནང་ལོགས་ཡིན་ན་འདྲ། ང་ཚོ་གནས་སྟངས་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ཁྱད་པར་དུ་བོད་ཀྱི་སྐད་ཡིག་ཐོག་ནས་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་དེའི་ཐོག་ལ་སྐད་ཡིག་ཐོག་ལ་བཀའ་སློབ་ཕེབས་ཡོད་རེད། དེ་ང་ཚོ་ཅིག་གྲོས་ཚོགས་འཐུས་མི་འདི་གི་དཀྱིལ་འཁོར་ར་བ་འདི་ནང་བཞུགས་བསྡད་མཁན་ཙམ་མ་ཡིན་པ་རྒྱ་ཆེའི་མི་མང་ཚང་མས་ཧ་གོ་དགོས་ཀྱི་རེད། དེ་གོ་དགོས་ཀྱི་རེད་བསམ་གྱི་འདུག་བོད་ནང་ལོགས་ཡིན་ན་འདིའི་ཐོག་ལ་ཡིན་ན། ད་ནང་ཚོགས་གཙོ་གིས་དབུ་འབྱེད་ཀྱི་གཏམ་བཤད་ནང་ལ་གསུངས་ཡོད་རེད། གང་ལྟར་རྒྱ་ནག་གི་སྲིད་ཇུས་ཀྱི་ཐོག་ལ་ཡིན་ན་སྐད་ཡིག་ཐོག་ལ་སྲིད་ཇུས་འཛིན་སྟངས་ཡིན་ན། ན་ནིང་ཡིན་ན་དཔེར་ན་ཞི་ཅིན་ཕིང་ལྷ་སར་སླེབས་དུས་སྐད་ཡིག་ཐོག་ལ་སྐད་ཆ་ག་འདྲས་བཤད་ཡོད་རེད། སྐད་ཡིག་གཅིག་གྱུར་གྱི་ཐོག་ལ་སྤྱི་སྐད་ཀྱི་ཐོག་ལ་ག་འདྲས་སྐད་ཆ་བཤད་ཡོད་རེད། ད་ག་ནང་བཞིན་ནམ་རྒྱུན་དུ་ཡིན་ན་བོད་ནང་ལ་དཀའ་ངལ་འཕྲད་བསྡད་ཆོག་ཤེས་ཡོན་པ་མང་པོ་ཅིག་ ང་ཚོ་དཀའ་ངལ་འཕྲད་ས་ག་པར་འཕྲད་དགོས་ང་ཚོ་ཧ་གོ་གི་རེད། རྒྱ་ནག་གི་དམིགས་བསལ་གྱི་དོ་སྣང་ག་པར་བྱེད་དགོས་ཡོད་མེད་དེ་ང་ཚོ་ཧ་གོ་གི་ཡོད་རེད། ད་ལྟའི་ཆ་ཡིན་ན་བོད་ནང་གི་ཤེས་ཡོན་པ་ཡིན་ན་འདྲ། དམིགས་བསལ་གྱི་ཅིག་སྐད་ཡིག་ཐོག་ཡིན་ན་འདྲ། འབུར་དུ་ཐོན་ཕྱིན་ན་སྤྱི་ཚོགས་ནང་ལ་མང་པོ་ཐོན་གྱི་ཡོད་རེད། དེ་ཚོའི་གི་གནས་སྟངས་རེད། དེ་ཚོ་གི་ཐོག་ལ་དངོས་གནས་ང་ཚོ་འདི་ཅིག་ད་མ་འོངས་པ་ཅིག་ང་རང་ཚོ་འདི་གི་ཅིག་མཐའ་མཚམས་ཀྱི་དཀའ་ངལ་ཡིན་ན་འདྲ། གང་ལྟར་ཅིག་ཁང་པ་མེད་ཆོག་གི་ད་ཅིག་སྤྱི་ཡོངས་ཀྱི་ཅིག་སྤྱི་ཚོགས་བདེ་ཐང་གི་དཀའ་ངལ་འདྲ་བོ་སེལ་བ་ཡིན་ན། དེའི་རྗེས་སུ་ཅིག་ཆབ་སྲིད་དང་ཅིག་ང་ཚོ་ཅིག་ཤེས་ཡོན་གྱི་ཐོག་ལ་ཅིག་ལྟ་གི་ཡིན་ཟེར་ནས་དེ་འདྲའི་འདི་བཞག་པ་ནི་ང་ཚོ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་གང་ལྟར་འདི་ཚོའི་གི་ཐོག་ལ་ང་ཚོ་ངེས་པར་དུ་འདི་ཚོ་ཅིག་ཤུགས་རྒྱག་དགོས་ཡ། སློབ་གྲྭ་གཅིག་པུའི་སྐད་ཆ་མ་རེད་བ། ང་ཚོ་སྐད་ཡིག་ཟེར་ཡ་དེ་བདག་པོ་རྒྱག་མི་གཅིག་གཉིས་ཀྱི་སྐད་ཆ་མ་རེད་བ། ང་ཚོ་ཅིག་ལོ་རེའི་གི་ནང་ལོགས་ལ་ཅིག་དངོས་གནས་འདི་ཚོའི་གི་ཤེས་ཡོན་གྱི་ཐོག་ལ་ཅིག་ཆེད་ལས་ཀྱི་མི་སྣ་ག་ཚོད་གསོ་སྐྱོང་བྱེད་ཐུབ་དགོས་ཡོད། སྐད་ཡིག་ཐོག་ལ་ཅིག་འབུར་དུ་ཐོན་པ་ཅིག་ག་འདྲས་བྱེད་ཐུབ་དགོས། དེ་ཚོའི་ཐོག་ལ་ང་ཚོ་བསམ་བློ་འཁོར་དགོས་ཡ་དཔེ་གནད་འགག་ཆེན་པོ་ཆགས་དགོས་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་མ་འོངས་པ་སྤྱི་བཏང་ཡོད་ཀྱི་རེད། དེ་ཡིན་ན་གང་ལྟར་འདི་ཚོ་ཅིག་ཟུར་དུ་ཅིག་གཞན་པ་ཅིག་བྱུང་ཚར་བ་ཡིན་ན། ཨ་ནི་མ་འོངས་པ་འདི་ཚོ་ཅིག་ང་ཚོ་ཏོག་ཙམ་ཅིག་དམིགས་གཏད་བསམ་ནས་ཅིག་བྱེད་ཀྱི་ཡིན་ཟེར་ནས་འདི་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་གང་ལྟར་དེ་ཡིན་དུས་འདིའི་ཐོག་ལ་ང་ཚོ་ཤུགས་ཅིག་རྒྱག་དགོས་ཀྱི་རེད་མ་གཏོགས་པའི་ང་ཚོ་ད་ལྟ་གང་ལྟར་ཆབ་སྲིད་ཟེར་ན་འདྲ། གང་ལྟར་བོད་ཀྱི་རྩ་དོན་འཐབ་རྩོད་ཟེར་ན་འདྲ། འདི་ཚོ་གནད་འགག་ཆེན་པོ་ཆགས་ཀྱི་རེད་མ་གཏོགས། ང་ཚོ་འདི་ལ་ཅིག་ཁང་པ་ཁ་ཤས་བརྒྱབ་པ་དང་ཅིག་དཀའ་ངལ་ཅིག་གང་ལྟར་འདི་རིགས་ཅིག་རོགས་རམ་བྱེད་ཟེར་ཡ་དེ་གཅིག་པུ་གིས་ང་ཚོ་ཅིག་འཐབ་རྩོད་ཀྱི་དཀའ་ངལ་སེལ་ཐུབ་ཡ་དང་། ང་ཚོ་ཅིག་གང་ལྟར་བཙན་བྱོལ་གྱི་ཅིག་ང་ཚོ་བཙན་བྱོལ་ནང་གྱར་བསྡད་རྒྱུ་གི་དམིགས་ཡུལ་འདྲ་བོ་དེ་འདི་རེད་བསམ་གྱི་མི་འདུག་སྤྱི་བཏང་ཁོ་ང་ཚོ་ཅིག་རུབ་སྡོད་བྱེད་ཡ་དང་མཉམ་དུ་སྡོད་ཡ་དང་དེ་འདྲའི་གི་ཐོག་ལ་དེ་ཚོ་གནད་འགག་ཡིན་གྱི་རེད། ཡིན་ན་འདི་ཚོ་དངོས་གནས་ཀྱི་ང་ཚོ་ཅིག་དམིགས་ཡུལ་ཆེ་ཤོས་དེ་ང་ཚོ་འདི་ལ་གྱར་དགོས་ཡ་དེ་ད་རེས་མང་པོ་ཅིག་གསུངས་སོང་བ། ཕྱི་ལོགས་གྱར་བསྡད་ཡ་དེ་ང་ཚོ་ཅིག་ཟ་ཡ་མ་རག་དང་ཅིག་ཁང་པ་འདྲ་བོ་བསྡད་ས་མ་རག་དེ་འདྲ་བྱས་དེ་ཡོད་ས་ཅིག་མ་བ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ང་ཚོ་ངེས་པར་དུ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། གང་ལྟར་མི་མང་ཡིན་ན་འདྲ། ཚང་མས་ཀྱི་འདི་ཐོག་ལ་ང་ཚོ་བསམ་བློ་འཁོར་དགོས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ད་ཅིག་མི་མང་ཡིན་ན་ག་དུས་ཡིན་ན་ཁོ་འདོད་པ་ཚིམ་ཡ་མེད་དུས། ག་དུས་ཡིན་ན་ཅིག་འདི་འདྲའི་ཅིག་ཞུ་ས་ཅིག་ཡོད་རེད་བསམ་ནས། ག་དུས་ཡིན་ན་འདི་འདྲའི་རྐྱང་རྐྱང་ཞུས་ནས་འདི་འདྲའི་ཅིག་པའི་ཐོག་ལ་མགོ་འཁོར་ང་ཚོ་འདི་འདྲའི་ཅིག་བསྡད་བཞག་པ་ཡིན་ན། ཨ་ནི་ང་ཚོ་ཅིག་ཁོ་རང་ང་ཚོ་ཕྱི་ལོགས་ལ་གྱར་དགོས་ཡ་གི་དམིགས་ཡུལ་དང་། རྒྱལ་བ་རིན་པོ་ཆེ་གི་དེ་དངོས་གནས་ཀྱི་ཅིག་ཐོག་མར་འདི་ཕེབས་པ་ཐ་མ་དེ་སློབ་གྲྭ་བཙུགས་ཡ་དང་ཤེས་ཡོན་གྱི་སྡེ་ཚན་མང་པོ་ཅིག་བཙུགས་ཡ་དང་། དེ་ཚོ་གི་ཐོག་ལ་ཅིག་གྲུབ་འབྲས་འདྲ་བོ་དེ་ཙམ་ཞིག་མཐོང་མ་སོང་བསམ་པའི་གི་སོ་སོ་ཡིན་ན་དེ་ཡོད། རྩ་བའི་གི་ད་ལྟ་ང་རང་ཚོ་ཡིན་ན་ཅིག་ཕྱི་ལོགས་རོགས་དངུལ་གཞན་བརྟེན་འདྲ་བོ་ཆགས་བསྡད་ཡོད་རེད། དེ་ནི་གང་ལྟར་རོགས་དངུལ་དེ་ཚོ་ཡིན་ན་ཅིག་ང་ཚོ་ཅིག་རག་འདུག་དེ་ཡང་རོགས་དངུལ་དེ་ཡང་ཅིག་ད་སྤྱི་ཚོགས་བདེ་དོན་དང་ཅིག་གི་དེ་འདྲའི་འདྲ་བོ་ཅིག་དཀའ་ངལ་ཉམ་ཐག་འདྲ་བོ་དེ་འདྲའི་གི་ཐོག་རག་འདུག་ཟེར། ང་ཚོ་དེ་ལན་ཤག་ཤག་འདྲ་བོ་བྱས། ཨ་ནི་གཏོང་ཡ་དེ་དེ་ཚོ་རྐྱང་རྐྱང་ཅིག་ཏུ་བཀའ་ཤག་དེའི་ལས་ཀ་རྐྱང་རྐྱང་ཅིག་བཏང་བསྡད་པ་ཡིན་ན་དེ་ཏག་ཏག་བསྡད་གི་མི་འདུག་ཟེར། དེ་ཚོ་ཁ་སྦྱོར་བྱེད་ཐུབ་དགོས་ན་བྱེད་ཡ་དང་། དེ་མིན་ན་དེ་གཅིག་པུའི་ཆེད་དུ་རག་དེ་ལས་ཀ་བྱས་དེ་དང་དེ་ང་ཚོ་རག་དང་མ་རག་ཁྱད་པར་གང་ཡོད་བསམ་གི་མི་འདུག་དྲང་མོ་བཤད་ན། ཅིག་དཀའ་ངལ་ཕྲ་ལ་ཕྲན་བུ་སེལ་དགོས་ཡོད་ཀྱི་རེད། ཡིན་ན་ང་ཚོ་རག་ཡག་གི་ཅིག་ཆེད་དུ་ཡིན་ན་ཅིག་དངོས་གནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་འདྲ། བོད་ཀྱི་ཅིག་ཤེས་ཡོན་རིག་གནས། ཁྱད་པར་དུ་སྐད་ཡིག་དེ་ཚོ་གི་ཐོག་ལ་ཡིན་ན་འདྲ། དེ་ཚོ་ཅིག་ཚང་མས་ཀྱི་ང་ཚོ་དེའི་ཐོག་ལ་བསམ་བློ་འཁོར་དགོས་ཡ། དེའི་ཐོག་ལ་ཅིག་རག་ཡག་གི་ཐོག་ལ་འཐབ་རྩོད་བྱེད་དགོས་ཡ། དེའི་ཐོག་ལ་ང་ཚོ་ཤུགས་རྒྱག་དགོས་ཡ་དེ་གནད་འགག་ཆེན་པོ་ཆགས་དགོས་རེད། དེ་ཡིན་དུས་མ་འོངས་པ་ཡིན་ན་ད་གང་ལྟར་བཀའ་ཤག་གི་ཐོག་ནས་ཡིན་ན་འདི་ཚོའི་ཐོག་ལ་ཅིག་ཤུགས་ཆེ་རྒྱག་ཐུབ་ཡ་དང་། ད་ལྟ་སློབ་གྲྭ་མང་པོ་ཅིག་ཟླ་སྒྲིལ་བྱེད་དགོས་ཡ། སྒོ་རྒྱག་དགོས་ཡ་གནས་སྟངས་མང་པོ་ཆགས་དགོས་རེད། དེ་ཚོ་ཁོ་གནས་སྟངས་ཁོ་ཅིག་ཆགས་དགོས་རེད། དེ་ཡིན་ན་དེ་ལས་གཞན་པའི་གི་ཐོག་ནས་ང་ཚོ་ཅིག་དངོས་གནས་ད་ལྟ་ང་ཚོ་བོད་མི་འདྲ་བོ་ཡིན་ན་ཅིག་གང་ལྟར་ཕྱེད་ཀ་དེ་ཕྱི་རྒྱལ་ཁག་ལ་སླེབས་ཡོད་ཟེར་གོ་རེད། བྱས་ཙང་དེ་ཡིན་དུས་དེ་ཚོའི་གི་ཐོག་ལ་ཅིག་ལམ་ཁ་འདྲ་བོ་དེ་ལ་ཅིག་སློབ་གྲྭ་བཙུགས་ཡ་དང་། ཨ་ནི་ཅིག་ཤེས་ཡོན་གི་ཐོག་ལ་སློབ་གྲྭ་གཅིག་པུ་མིང་ཐོག་མིན་པ་ཡིན་ན་ཅིག་ཤེས་ཡོན་གི་སྡེ་ཚན་འདྲ་བོ་དེ་འདྲའི་བཙུགས་ཐུབ་ཡ་དང་། དེ་འདྲའི་གི་ཐོག་ལ་ཅིག་སྲུང་སྐྱོབ་བྱེད་ཐུབ་ཡ། འབུར་དུ་ཐོན་པའི་ལས་ཀ་བྱེད་ཐུབ་ཡ། དེ་མ་ཡིན་པའི་གི་ང་ཚོ་ཆེད་ལས་ཀྱི་མི་སྣ་ཅིག་གསོ་སྐྱོང་བྱེད་ཐུབ་ཡ། ལོ་རེ་རེ་དཔེར་ན་འདི་འདྲའི་ཅིག་ང་ཚོ་ཆེད་ལས་མི་སྣ་འདི་འདྲའི་ཅིག་གསོ་སྐྱོང་བྱེད་ཐུབ་ཡ་གི་ང་ཚོ་དེ་བྱེད་གི་ཡིན་ཟེར་ཡ། དེ་འདྲའི་གི་ཐོག་ལ་ཅིག་རོགས་ཚོགས་ཐབས་ཤེས་བྱེད་ཡ། ཨ་ནི་ཆེད་ལས་མི་སྣ་ཡིན་ན་དེ་འདྲའི་གི་ཐོག་ལ་ཁོར་ཡུག་བསྐྲུན་ཐུབ་ཡ་གི་དེ་འདྲའི་གནང་ཐུབ་པ་ཡིན་ན་དངོས་གནས་ང་ཚོ་ཅིག་ཕྱི་ལོགས་ལ་ང་ཚོ་སླེབས་བསྡད་ཡོད་གི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་ཆགས་དགོས་རེད་བསམ་གི་འདུག་དེའི་ཐོག་ལ་མ་འོངས་པ་ཨ་ནི་དགོངས་པ་བཞེས་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་2026-27དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡ་ལ། རྩ་བའི་ང་རང་ཚོ་བཙན་བྱོལ་གཞུང་ལ་ན་འདྲ། བཙན་བྱོལ་ནང་ལོགས་ལ་ལས་གཞི་མང་ཆེ་བ་90%ལྷག་ཅིག་ཕྱི་གི་རོགས་དངུལ་ལ་བརྟེན་བསྡད་ཡོད་པ་དང་། འདི་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་བ་འདྲ་བྱས་ན། 2025-26གི་སྔོན་རྩིས་སྐབས་སུ་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དེ་དུས་ད་ཕྱིའི་རྒྱལ་ཁབ་དམིགས་བསལ་གྱི་ཨ་རི་གི་རོགས་དངུལ་འགག་རྒྱུ་གི་ཅིག་གནས་སྟངས་སླེབས་པ་དང་། དེ་དུས་ང་ཚོ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་རབ་དང་རིམ་པ་ང་ཚོ་ཛ་དྲག་གི་གནས་སྟངས་ཆགས་འདུག་ ང་ཚོ་གཞུང་དང་ང་ཚོའི་བཙན་བྱོལ་ནང་ལོགས་ལ་ལས་གཞི་མང་པོ་ཅིག་སྒོ་རྒྱག་ཡ་གི་གནས་སྟངས་འདི་འདྲ་ཡང་ཆགས་མ་སྲིད་པ་ཅིག་མ་རེད་ལབ་ནས་བསམ་ཚུལ་མང་པོ་ཅིག་ཕེབས་རེད། དམིགས་བསལ་གྱི་དེ་དུས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་སྔོན་མ་ང་ཚོ་རང་ཁ་རང་གསོ་གི་ཐོག་ནས་དེ་དུས་ང་ཚོ་ལ་ཡོང་འབབ་ཡོང་ས་གི་ཅིག་མང་པོ་ཅིག་ཡོང་ཁུངས་མང་པོ་ཅིག་ཡོད་དེ་བར་དུ་ཚོད་ཡིན་པ་ཡིན་ན་ཡང་ད་དེ་དུས་བཀའ་ཤག་གོང་མའི་གོང་མ་སྐབས་སུ་ཕྱི་ལོགས་ལ་བཙོང་བྱས་ད་དེ་དུས་ང་ཚོ་ཚུར་ལེན་ཡ་གི་ཐབས་ཤེས་ཅིག་ཡོད་ན་ཡང་ལབ་ནས་དེ་འདྲ་ཡང་བསམ་ཚུལ་ཕེབས་རེད། ཡིན་པ་ཡིན་ན་ཡང་དེ་རིང་ངས་ཞུ་ཡ་དེ་ག་རེ་ཡོད་ཟེར་ན། 2026་25་གི་སྔོན་རྩིས་སྐབས་སུ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རང་ཁ་རང་གསོ་ང་ཚོ་ལ་ཡང་དགོས་འདུག་ལབ་ནས་བསམ་ཚུལ་ལབ་ན་མི་འདུག་གཏམ་བཤད་ནང་ལོགས་ལ་ནན་པོ་བྱས་ནས་གསུངས་གནང་སོང་། དེ་ད་ལྟའི་ཆ་ལ་ཡང་ང་རང་ཚོའི་ད་ལན་གྱི་སྔོན་རྩིས་ནང་ལོགས་ལ་བརྒྱ་ཆ་90་ལྷག་ཞིག་གིས་ང་ཚོ་རོགས་དངུལ་ཡིན་པ་ཡིན་ན་འདྲ་འདུག་ད་ཨ་རིའི་རོགས་དངུལ་གྱི་སྐོར་ལ་ང་ཚོ་རབ་དང་རིམ་པ་གྲོས་བསྡུར་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ན་ཡང་ངས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་ཅིག་སོ་སོའི་གི་བསམ་ཚུལ་ལབ་ན་མི་འདུག་དྲི་བ་ལབ་ན་མི་འདུག་རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེང་སང་རྒྱལ་སྤྱིའི་ནང་ལོགས་ལ་འགྱུར་ལྡོག་ཧ་ཅང་གི་ཆེན་པོ་འགྲོ་དང་འགྲོ་བཞིན་པ་རེད། རྒྱལ་ཁབ་མང་པོ་ནང་ལོགས་ལ་དམག་འཁྲུག་ཡང་ཆེན་པོ་ཤོར་དང་ཤོར་བཞིན་པ་རེད། སྐབས་སྔ་མ་སྐབས་སུ་2025་26་སྐབས་སུ་ང་ཚོ་ཨ་རི་གི་རོགས་དངུལ་ཆད་པ་ནང་བཞིན་གྱི་ད་ལོ་ཡིན་པ་ཡིན་ན་ཡང་ཆད་མ་སྲིད་པ་ཅིག་མ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་དཀའ་ངལ་སྔོན་མ་ནང་བཞིན་གྱི་དཀའ་ངལ་འཕྲད་མ་སྲིད་པ་ཅིག་ཡང་མ་རེད། ད་ལན་གྱི་གཏམ་བཤད་ནང་ལོགས་ལ་ཡིན་པ་ཡིན་ན་ཡང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རང་ཁ་རང་གསོའི་སྐོར་ལ་ནན་པོ་དེ་འདྲ་གསུངས་གནང་ཤག་ངའི་དྲི་བ་འདི། མ་འོངས་པ་ང་ཚོ་དཀའ་ངལ་ཛ་དྲག་མ་འཕྲད་ཀྱི་ཆེད་དུ་དཔལ་འབྱོར་བཀའ་བློན་མཆོག་གི་ངོས་ནས་འཆར་སྣང་དང་འཆར་གཞི་ག་རེ་དང་ག་རེ་ཡོད་མེད། གཅིག་བྱས། གཉིས་པ་གཅིག་ལ་ང་ཚོ་བརྒྱ་ཆ་90་ལྷག་ཅིག་ཕྱི་རྒྱལ་ཁབ་ལ་ག་དུས་བར་དུ་ང་ཚོ་བརྟེན་ནས་བསྡད་དགོས་རེད་ལབ་ནི། གང་ཡིན་ཟེར་ན་ཕྱི་རྒྱལ་ཁབ་ལ་བརྟེན་ནས་བསྡད་པའི་སྐབས་སུ་ང་ཚོ་གཙོ་བོ་དེ་ང་རང་ཚོ་དགོས་ཡ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་ལས་དགོས་ཀྱི་རེད། ཡིན་པ་ཡིན་ན་ཡང་རྒྱལ་ཁབ་གཞན་ལ་བརྟེན་བསྡད་པའི་སྐབས་སུ་ང་ཚོ་གི་ལས་ཀ་བྱེད་ཕྱོགས་ཐོག་ལ་ཡང་ཕྱི་ལོགས་ཀྱི་ཐེ་བྱུས་བྱེད་མ་སྲིད་པ་ཅིག་མ་རེད་ལབ་ནས་ཞུ་ཡ་ཡིན། དེ་སོང་ཙང་ང་ཚོ་ལ་དགོས་ཡ་གཙོ་བོ་དེ་ཕྱི་རྒྱལ་ཁབ་ལ་དངོས་གནས་ཁོ་རང་ཚོ་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད། ད་ལྟ་བར་དུ་ཕྱི་ལོ་1959་ནས་བཟུང་བྱས་རྒྱ་གར་གཞུང་དབུས་པའི་གི་ཕྱི་རྒྱལ་ཁབ་མང་པོ་ཞིག་ང་ཚོ་ལ་རོགས་པ་གནང་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་འཐབ་རྩོད་ཀྱི་ཆེད་དུ་ང་ཚོ་ང་རང་ཚོ་མི་རེ་རེ་ངོ་རེ་ཙམ་མ་ཡིན་པ་ང་ཚོ་གཞུང་འདི་ཡིན་པ་ཡིན་ན་ཡང་སོ་སོ་རྐང་པ་སྒང་ལ་ལངས་དགོས་ཡ་དེ་གལ་ཆེན་དོན་ཆེན་ཅིག་བརྩིས་བྱས། མ་འོངས་པ་འདི་ཐོག་ལ་ང་ཚོ་གི་འཆར་གཞི་ག་རེ་དང་ག་རེ་ཡོད་ལབ་ནི་འདི་བཀའ་འདྲི་བྱེད་དགོས་ཡ་གི་འདོད་པ་ཅིག་བྱུང་སོང་ལབ་ནས་ཞུ་ཡ་ཡིན། གཉིས་པ་གཅིག་ལ་ཨ་རིའི་གཞུང་གི་ངོས་ནས་གཏོང་ལེན་ཁྲིམས་ཡིག་ནང་ལོགས་ལ་ད་ང་ཚོ་བཙན་བྱོལ་བོད་གཞུང་ལབ་ནས་འཁོད་བསྡད་པ་འདི་དངོས་གནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་རེད། དེ་རིང་ང་ཚོ་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་ཡང་བསྔགས་བརྗོད་འདུག་ཟེར་ནས་ཞུས་བཏང་སོང་། སོ་སོ་རང་ཉིད་འདྲ་བོ་བྱས་ན་དེ་དགའ་འོས་པ་གི་སྐད་ཆ་ཅིག་མཐོང་གི་འདུག་ངས་བཀའ་ཤག་ལ་བཀའ་འདྲི་བསྐོ་དགོས་ཡ་གཅིག་ག་རེ་ཡོད་ལབ་ན། འདི་དངོས་གནས་ཀྱི་དགའ་འོས་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་མ་འོངས་པ་ཨ་རིའི་གཞུང་གིས་ཁྲིམས་ཡིག་ནང་ལོགས་བཏོན་པ་ནང་བཞིན་གྱི་རྒྱལ་ཁབ་གཞན་པ་ཚོས་ཀྱིས་དེ་འདྲ་བཏོན་ཐུབ་ན་ང་ཚོ་ལ་དངོས་གནས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད། རེད་རེད་ཟེར་ནས་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་དེ་འདྲའི་ཁྲིམས་ཡིག་བཏོན་ཡ་གི་ཆེད་དུ་ང་ཚོའི་གི་ངོས་ནས་བཀའ་ཤག་རེད། སྤྱི་འཐུས་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ཚང་མས་ཀྱི་རྒྱལ་ཁབ་གཞན་པའི་ཚོས་ཀྱི་གཞུང་ལ་ང་ཚོ་ཞུ་དགོས་རེད། འདི་སོང་ཙང་ང་ཚོ་བཀའ་ཤག་གི་ངོས་ནས་ཞུ་གཏུག་གི་ལས་གཞི་སྐབས་སུ་འདི་འདྲའི་ཞུ་ཐུབ་ཡས་ཀྱི་སོ་སོ་ལ་གདེང་ཚོད་དང་སྤོབས་པ་ཡོད་དམ་མེད། ང་ཚོའི་གི་ཞུ་གཏུག་གི་ཡིག་ནང་ལོགས་ལ་བཙན་བྱོལ་བོད་གཞུང་ལ་ནི་བཀོད་ཐུབ་ཡས་ཀྱི་ང་ཚོ་གི་གནས་སྟངས་ག་འདྲའི་རོ་ཅིག་ཡོང་ས་རེད་ལ་འདི་ངས་བཀའ་འདྲི་དགོས་རེད་ཡིན་ལ་ནི་ཞུ་ཡ་ཡིན། གསུམ་པ་ཞུ་ཡས་འདི་ད་ལྟའི་ཆ་ལ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་སེམས་འཚབ་བཏོན་གནང་སོང་། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཞུ་ཡས་འདི་ག་རང་ཡོད། ང་ཚོའི་འཛིན་སྐྱོང་གི་འགྲོ་གྲོན་ཧ་ལམ་བརྒྱ་ཆ་60་ལྷག་ཅིག་ང་ཚོ་གི་སྤྱི་ཚོགས་ཀྱི་བདེ་དོན་འགྲོ་གྲོན་ཆེད་དུ་བཏང་གནང་གི་ཡོད་རེད། དེ་ནི་ཟླ་ཉིན་ལོ་དང་ད་ལོ་བར་ལ་ཁྱད་པར་ཧ་ལམ་ཞུ་ཞུ་ཅིག་སྤྱི་ཚོགས་ཀྱི་འགྲོ་གྲོན་ནང་ལོགས་ལ་ཞུ་ཞུ་ཅིག་འགྲོ་མི་འདུག་བརྒྱ་ཆ་66། ཟླ་ཉིན་ལོ་ཡང་བརྒྱ་ཆ་66་རེད་ཤག་ད་ལོ་ཡང་བརྒྱ་ཆ་66་རེད་ཤག་ཆབ་སྲིད་ནང་ལོགས་ལ་ཟླ་ཉིན་བརྒྱ་ཆ་20། ད་ལོ་23་རེད་ཤག་ཟླ་ཉིན་21་རེད་ཤག་དེ་ནས་འཛིན་སྐྱོང་ནང་ལོགས་ཟླ་ཉིན་12་རེད་ཤག་ད་ལོ་10་ཆགས་ཤག་འཛིན་སྐྱོང་ནང་ལོགས་བརྒྱ་ཆ་2་ཞིག་མར་ཆག་འདུག་ཆབ་སྲིད་ནང་ལོགས་ལ་23་ཆགས་ཤག 21་ནས། གཙོ་བོ་སོ་སོ་གི་སེམས་འཚབ་དེ་ག་རེ་ཡོད་ལབ་པ་རེད་བྱས་ན། ད་ཅི་ཕྱག་སྦྲེལ་སྤྱི་འཐུས་རྣམས་མང་པོ་ཅིག་གིས་གསུངས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་ལ་སླེབས་ཡ་དེ་རྒྱུ་མཚན་གཙོ་བོ་དེ་བོད་ཀྱི་བདེན་མཐའ་གསལ་ཡ་རེད། ད་ནང་ཞོགས་ཀས་ང་ཚོ་ དཔལ་ལྡན་ཚོགས་གཙོ་མཆོག་གིས་གཏམ་བཤད་ནང་ལོགས་ལ་ཡང་ཁོང་གིས་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། ཁོང་གིས་གསུང་ཡ་ལ་ཡིན་ན་འཐབ་རྩོད་དང་སྐད་ཡིག་གི་ཆེད་དུ་ང་ཚོས་ཀྱི་འགྲོ་གྲོན་མང་པོ་ཅིག་བཏང་དགོས་འདུག་ལབ་ནས་གསུང་བ་ནང་བཞིན་གྱི་ང་ཚོ་མང་པོ་ཅིག་གི་སེམས་པ་ལ་ཚོར་བ་ཆེན་པོ་ཡོད་དེ་རེད། ང་ཚོ་བཙན་བྱོལ་ལུང་པ་ལ་རང་དབང་ལུང་པ་ལ་ཡོད་བསྡད་མཁན་ཚོ་དེ་ལ་དངོས་གནས་ཀྱི་དེ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ཚང་མ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་དེ་ལ་སླེབས་བསྡད་ཡོད་རེད། དཀའ་ལས་རྒྱག་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་66%ལྷག་ཅིག་གཞིས་ཆགས་ཁག་ལ་གཞིས་ཆགས་ཀྱི་ཅིག་ཁང་པ་ཡར་རྒྱས་བཏང་ཡ་རེད། གཞིས་ཆགས་ཀྱི་གནས་སྟངས་ཡར་རྒྱས་བཏང་ཡ་གི་ཆེད་དུ་འགྲོ་གྲོན་བཏང་ཡ་འདི་རྩ་བའི་ང་ཚོ་མི་མང་ཚོ་ལ་ང་ཚོས་བདག་པོ་རྒྱག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཆབ་སྲིད་འདི་ང་ཚོ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཆབ་སྲིད་ཆགས་འགྲོ་གི་རེད། མི་འབོར་ཆ་ནས་ལྟ་བ་འདྲ་བྱས་ན་ང་ཚོ་90%ལྷག་ཅིག་བོད་ཀྱི་མི་རིགས་འདི་རྩ་བ་འདི་ཚང་མ་བོད་ནང་ལ་ཡོད། ཁོང་ཚོ་ཆེད་དུ་བསམ་བློ་ཅིག་བཏང་ནས། ཞལ་ལག་བར་གསེང་བཏང་རན་འདུག་དེ་གསུང་ཡ་ཡོད་པས་དུ་རུང་། ལགས་སོ། སྐར་མ་གཅིག་ནང་སྡོད། ལགས་དུ་རུང་ན་ད། ལགས་སོ། ངས་མཐའ་མ་ཞུ་ཡ་དེ་འདི་ག་རང་ཡིན། འབོད་སྐུལ་དང་སྦྲགས་བྱས་མ་འོངས་པ་ང་རང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ན་འདྲ་འདུག་མི་རེ་རེ་ངོ་རེ་ངོས་ནས་ང་ཚོའི་གི་ངོས་ནས་ཤུགས་རྒྱག་ཡ་དེ་གཙོ་བོ་དེ་འགྲོ་སོང་བཏང་ཡ་དེ་གཙོ་བོ་དེ་ང་ཚོ་གི་ཆབ་སྲིད་སྒང་ལ་བཏང་དགོས་འདུག་ཟེར་ནས་ཞུ་ཡ་མ་གཏོགས་པས་ད་ང་ཚོའི་ཁང་པ་ཡར་རྒྱས་བཏང་ཡ་རེད། ལས་ཁུངས་ཁག་ཡར་རྒྱས་བཏང་ཡ་རེད། དེ་ང་ཚོས་ཀྱི་ཅིག་སྤྱི་ཚོགས་ལ་ཅིག་མི་མང་དེ་ཚོ་གི་ཅིག་དཀའ་ངལ་ལྟ་དགོས་ཡོད་རེད་དེ། ཡིན་ནའང་འགྲོ་སོང་ཚང་མ་ཕ་གི་ལ་བཏང་བསྡད་པ་འདྲ་བྱས་ན་ང་ཚོ་གི་ཅིག་ལས་འགན་གཙོ་བོ་འདི་འགྲུབ་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།